དེ་གི་ད་མེ་བྱ་ལོ་ཨུ་ཅི་མི་ཆེན་ལྷ་བཙུན་ཆོས་རྒྱལ་སྙན་གྲགས་ལ་གནང་བ། འདི་ལྷ་བཙུན་ཆོས་རྒྱལ་སྙན་གྲགས་ཟེར་གོ་ནོ་འདི་ཡང་དབུས་གཙང་ང་ཡོང་ངེ་སློབ་གཉེར་ཡེ་བཏང་ནས། འདི་འཁྲུངས་དུས་གི་ལོ་ཚིགས་དེ་འདི་མེད་གི། དེ་ར་འདི་སོག་ཡུལ་གི་ཕྱོགས་ན་སྤྱིར་གི་ཡིན་འཇོ། ད་ཨུ་ཅི་མི་ཆེན་གི་ལྷ་བཙུན་ཆོས་རྒྱལ་ཟེར་གོ་འདུག་གི་ནི་དེ་རྒྱ་རིགས་གི་ནོ་གི་དོན་རེད། ལྷ་བཙུན་ཆོས་རྒྱལ་གོ་ག། དེ་ས་ཆ་དེ་གི་རྒྱལ་པོ་གི་རིགས་སུ་སྐྱེས་པ་ཚང་མ་ལྷ་བཙུན་ཆོས་རྒྱལ་ཞེས་པའི་ཆོ་ལོ་དེ་ཐོབ་གི་གོ་ག། དེ་གི་ད་ཨུ་ཅི་མི་ཆེན་ཟེར་གོ་ནོ་འདི་དེང་སང་གི་ཨུ་ཆོ་རྒྱ་ཡིག་གི་སྟེང་ནས་ཝུ་ཀྲུའུ་མུ་ཆེན་ཟེར་གོ་རྒྱུ་དེ་རེད། ཝུ་ཀྲུའུ་མུ་ཆེན་ཟེར། ཨུ་ཆོ་ད་གི་ནང་སོག་གི་ཕྱོགས་གི་ཝུ་ཀྲུའུ་མུ་ཆེན་དེ་ད་ཨུ་ཆོ་ཧེ་ལུང་ཅང་ས་ཡ་ཐག་ཉེ་ས་བོ། ད་ཤར་ཕྱོགས་གི་ནང་ནས་ར་ཡུལ་གི་མཐའ་ཚ། དེ་ཚ་ཡ་ཐག་ཉེ་ས་བོ། ད་འདི་གཙོ་ཆེ་ཡུལ་ཆེ་གཉིས་ཡོད་གོ་གི། ཝུ་ཀྲུའུ་མུ་ཆེན་ན་ར། ཨུ་ཆོ་ངང་གི་བླ་བྲང་སོང་ཚོང་ཅན་ན་ར། ཨ་ལགས་སྡེ་བ་སང་། སྡེ་བ་ཐུབ་བསྟན་ཉི་མ་དེ། ད་ང་ན་ཧོན་ད་ཧེབ་གི་འདུག་ས་བོ་ཝུ་ཀྲུའུ་མུ་ཆེན་གི་ཕྱོགས་འདི་ཧེབ་ནི་རེད། དེ་ག་ད་ང་ན་རྒྱ་ནག་པ་ཟིག། རྒྱ་ནག་པ་འཇམ་དབྱངས་ཐུབ་བསྟན་ཉི་མ་ཟིག་ཡང་བླ་བྲང་གི་དུས་འཁོར་གྲྭ་ཚང་གི་སོག་རིགས་གི་མཁས་པ་ཟིག་ཡོད་ནོ། ད་ཡང་ཝུ་ཀྲུའུ་མུ་ཆེན་འདི་ཧེབ་ནི་རེད། དེ་ག་ད་བསོད་གྲགས་སང་དེ་སོ་ར་ཝུ་ཀྲུའུ་མུ་ཆེན་གི་ཕྱོགས་འདི་ཧེབ་ནི་རེད། ཀུན་མཁྱེན་འཇིགས་མེད་དབང་པོ་འདི་ར་ཝུ་ཀྲུའུ་མུ་ཆེན་ཕྱོགས་ཧེབ། དེ་མི་ཚད་ལྷ་བཙུན་ཆོས་རྒྱལ་སྙན་གྲགས་ཟེར་རྒྱུ་འདི་ཁོང་རིགས་ག་ཆོས་འབྲེལ་ཡོད་གོ་གི། དེ་ག་ད་འདི་སི་ར་ཡི་གེ་ཡོང་ནོ་དེ་ལན་རེད། འདི་མེ་བྱ་གི་ལོ་འདི་1772ལོ་རེད། འདི་མེ་བྱ་གི་ལོ་འདི་ད་ང་ཆོ་འདི་ཨ་ཆོ་རྨ་ཆུ་མཚོན་གྱི་ན་ང་ཆོ་དངུལ་རྭ། དངུལ་རྭ་ལྷ་སྡེ་ཐོག་དང་པོ་ཆགས་ནི་ལོ་འདི་ད་མེ་བྱ་གི་ལོ་འདི་རེད། 1777ལོ། ད་ཀུན་མཁྱེན་འཇིགས་མེད་དབང་པོ་གི་སི་རིག་ཧར་འདེད་ཀྱི་ན་ཨ་ཆོ་ད་གི་དེའི་རྒྱུ་ནོར་ད་ཡར་འབུལ་བཞག་ནོ་འབུལ་ཟོག་ད། ཨོ་དེ་མི་དུམ་ཚོ་ནི་ཅང་པོ། ད་གི་ད་ཆི་ཟིག་རེད། ང་ན་ཧམ་ཐ་བླ་མ་གི་དགོངས་རྫོགས་ཧེབ་དུས་ད་སོ་དེའི་གཡོག་པོ་གི་ཁྱིམ་ཚང་ཆེ་བོ་དེ་ར། དེའི་རྒྱུད་པ་དེ་ཡར་འཕེལ་ཡོང་ནི་རེད་གོ་ག། ཨོ་ཐོག་དང་དེ་གི་ད་བསམ་ཁོ་ཚེ་གཉིས་ཀ་ནས་ད་ང་ཁྱིམ་ཚང་ཆེ་རེ་བསྣན་ཏེ་དངོས་སུ་ལྷ་སྡེ་ཚུགས་ནི་ལོ་འདི་1777ལོ་མེ་བྱ་ལོ་འདི་ཁེལ་ཡོད་ནི་རེད། ད་འདིའི་ལོ་འདི་ད་ཨ་ཆོ་ཝུ་ཀྲུའུ་མུ་ཆེན་གི་ལྷ་བཙུན་ཆོས་རྒྱལ་སྙན་གྲགས། ཝུ་ཀྲུའུ་མུ་ཆེན་ཨ་ཆོ་རྒྱ་ཡིག་སྟེང་ནས་བ་ཡོང་ནི་རེད། ཨ་ཆོ་བོད་ཡིག་སྟེང་ནས་ང་ན་འདི་ཨ་ཅི་མི་ཆེན་ཟེར་གོ་ག། ཨོ་ཡ། ད་འདི་ར་ཨ་ཆོ་ད་གི་དབུས་གཙང་གི་གློག་སུ་ཡི་ཞམ་ཆུ་གི་སྒྲ་ཐོན་སྟངས་ཟིག་གི་ཝུ་ཀྲུའུ་མུ་ཆེན་ཟེར་ནི་འདྲ་ཟིག་རེད་ཨ། དེ་ཕྱི་ད་ཝུ་ཀྲུའུ་མུ་ཆེན་ན་ཐག་ཉེ་ག། ཐག་ཉེ་གི། ད་དེ་མི་ཟིག་རེད། དེ་འདི་ཡིན་ནོ་རེད། དལ་འབྱོར་རྟེན་བཟང་དཔག་བསམ་ལྗོན། བག་ཡོད་ཡལ་ག་མཆོག་ཏུ་རྒྱས། ཡོན་ཏན་མེ་ཏོག་རབ་གསལ་བ། ལྷ་བཙུན་ཆོས་རྒྱལ་གང་དེ་ལ། ད་འདི་ཡང་ཨ་ཆོ་གཅིག་མགུར་གི་རྣམ་པ་ར་ཡོད་ནི་ཚིག་ར་གོ་རྩ་བ་དེ་མོ་གི་གོ་གི་བྲིས་ཡོད་ཀ། འཇིག་རྟེན་འདི་གི་དལ་བ་བརྒྱད་དང་འབྱོར་བ་བཅུ་གི་ཚང་བའི་རྟེན་བཟང་བོ་དེ་ལུས་རྟེན་དུ་དཔག་བསམ་ལྗོན་པ་གི་གཟུགས་སུ་བཀོད། དེ་ག་ད་ལྷ་བཙུན་ཆོས་རྒྱལ་སྙན་གྲགས་གི་ལུས་རྟེན། དལ་འབྱོར་གི་ལུས་རྟེན་དཔག་བསམ་ལྗོན་པ་དེའི་སྟེང་བག་ཡོད་དེ། འཇིག་རྟེན་འདི་གི་བག་ཡོད་པ་དེ་ག་ད་ཡལ་ག་མཆོག་ཏུ་རྒྱས་ཡོད་ནི། དེ་ག་ད་ཡོན་ཏན་གྱི་མེ་ཏོག་རབ་ཏུ་གསལ་བོ་ཡོད་ནི་དེ་ལྗོན་པ་དེའི་སྟེང་ནས། དེ་ལྟ་བུའི་ལྷ་བཙུན་ཆོས་རྒྱལ་གང་དེ་ལ། ལྷ་བཙུན་ཆོས་རྒྱལ་ཟེར་གོ་ནོ་དེའི་ཐ་སོ་གི་སོག་པོ་གི་རྒྱལ་པོ་གི་གདུང་རྒྱུད་ཡིན་ནི་གི་ལྷ་བཙུན་ཆོས་རྒྱལ་ཟེར། གང་དེ་ལ་ཟེར་གོ། གནས་ཀྱི་བཀའ་ཡང་མཛའ་གཅིག་གིས་ཡོངས་སུ་བསྐྱངས་པའི་ཡིད་གཡོས་ཏེ། དཔྱིད་ཀྱི་ཕོ་ཉས་དབྱངས་བཞིན་དུ། སྙན་གྱི་གདམས་པའི་འཕྲིན་འདི་གསོལ་ཟེར་གོ། གནས་ཀྱི་བསྐལ་བ་རེད། གཅིག་ཆི་ཟིག་རེད། སོག་པོ་གི་ཡུལ་ན་ཡོད་གི། གཅིག་ཨ་མདོ་གི་ཡུལ་ན་ཡོད་ག། གནས་ཀྱི་བསྐལ་བ་རེད། ད་ཡུན་གྲོང་དང་མཛའ་གཅིག་གི་རི་མོ་དེ། ཕན་ཚུན་ཞིག་གི་གྲོགས་པོ་ཡིན་ནོ་གི་མཛའ་གཅིག་གི་རི་མོ་དེ་ད་སྙིང་ན་ཧུན་ད་གསལ་བོ་ཡིན་ནི་ཡོངས་སུ་བསྐྱངས་དོ་ནི། དེའི་རྒྱུ་མཚན་གི་ད་ཡིད་དག་གཡོ་ཡི། དཔྱིད་ཀྱི་ཕོ་ཉས་དབྱངས་བཞིན་དུ་ཟེར། ད་སྙན་འཇེབས་དང་ལྡན་པ་དཔྱིད་ཀྱི་ཕོ་ཉ་དེ་ཁུ་བྱུག་གི་དབྱངས་བཞིན་དུ་ད་སྙན་འཇེབས་ལྡན་པ་གི་འཕྲིན་ཡིག་འདི་མོ་ཟིག་ཁྱེད་ཀ་ཡ་ར་ད་གསོལ་གོ་ནི་ཡིན་ཟེར་བ་དེ་མོ་ཟིག། དང་དུས་སྐུ་འཚོ་པདྨ་དཀར། ཉི་གཞོན་བ་མོས་མ་རེག་ཅིང་། ཡོན་ཏན་དྲི་བཟང་སྤྲོ་བ་ཡིས། དོན་གཉེར་བུང་བ་བསྡུ་བཞིན་དུ། ཚིགས་སུ་བཅད་པའི་འཕྲིན་ཡིག་ནི། གྱ་ནོམ་ཅེ་ཅེས་བརྒྱན་པ་གང་། ཉམས་པ་མེད་པར་འདི་སོན་པས། ཡིད་ལ་སྔོན་མེད་དགའ་བ་རྒྱས་ཟེར་གོ། དང་གི་དུས་ན་ད་ཁྱེད་ཀྱི་སྐུ་དེ་ད་འཚོ་ཞིང་གཞེས་པར་ཡོད་ནོ་དེ་མེ་ཏོག་པདྨ་དཀར་པོ་གི་གཟུགས་སུ་བཀོད་དེ། མེ་ཏོག་པདྨ་དཀར་པོ་དེ་ཉི་གཞོན་དེ་ཉི་ཚེ་གི་བ་མོ་གི་མ་རེག་ག། ད་ཉི་ཚེ་གི་བ་གི་མ་རེག་ག་དེ་མ་ཐུག་ག། ཡོན་ཏན་གྱི་དྲི་བཟང་སྤྲོ་ཡིས། དེ་གི་ད་འཇིག་རྟེན་འདི་གི་ཐར་པ་དོན་གཉེར་ཅན། དེ་མོ་གི་སྐལ་ལྡན་དོན་གཉེར་གྱི་སློབ་མ་མང་ང་དེ་བུང་བ་གི་གཟུགས་སུ་བཀོད་དེ། དེ་ཚང་མ་བསྡུ་བཞིན་དུ་ཟེར། བསྡུ་ཞེས་པ་ད་ལྟ་བ་གི་ཚིག་ཏུ་བཀོད་དེ། དེ་བསྡུ་ཞོར་ར་དེ་ཟེར་གོ། ཞོར་གཅིག་ག་ད་ཚིགས་སུ་བཅད་པ་གི་སྒོ་གི་འཕྲིན་ཡིག་དེ་འདག་སྟེ་ན་གྱ་ནོམ་པ་གི་ལྕེ། འོ་དེ་གི་བརྒྱན་པ་དང་བཅས་པ་ད་རྒྱ་ལ་སོགས་པ་ཉམས་པ་མེད་ད། ཁོང་གི་རྩིབ་འདི་ཐོན་ཐལ། དེ་གི་ཡིད་ལ་སྔོན་ཆད་ལྟ་བུ་མ་ཡིན་པའི་སྔོན་མེད་པའི་དགའ་བ་མཆོག་ཏུ་རྒྱས་ཐལ་ཟེར་གོ། འདི་ན་སྙིགས་མའི་དུས་དབང་གིས། རླབས་ཆེན་བསྟན་འགྲོའི་དོན་སྒྲུབ་པ། ཤིན་ཏུ་དཀའ་ཡང་དེ་ཡི་ཁུར། ཡོངས་སུ་འཛིན་པའི་ང་ཞའང་མཆིས་ཟེར་གོ། འདི་ན་ཆི་ཟིག་རེད་ཟེར་གྱི་ན། དུས་ངན་སྙིགས་མ་ཐུག་དོ་ནི་དུས་ཀྱི་དབང་གིས། ད་བསྟན་པ་དང་འགྲོ་བ་ཐམས་ཅད་ཀྱི་དོན་སྒྲུབ་རྒྱུ་རླབས་པོ་ཆེའི་བྱ་བ་དེ་འགྲུབ་རྒྱུ་ད་ཞིག་གི་དཀའ་མོ་རེད། མི་འགྲུབ་གི་ད་ར། འོན་ཀྱང་ཆི་ཟིག་རེད། ད་བསྟན་པ་དང་འགྲོ་བའི་དོན་ན་བརྩོན་རྒྱུ་གི་ཁུར་བོ་ད། ད་རང་གི་བཟུང་བའི་བསྡད་དོ་ནོ་གི་ནམ་ཡིན་རུང་ད་དེ་གི་ང་དེ་ཆ་དེ་ད་དེ་མོ་ཟིག་བསྡད་དོ་ཡོད་ཟེར་ནོ་དེ། མི་ལུས་ཤིན་ཏུ་རྙེད་དཀའ་ཡང་། བསྟན་དང་མཇལ་བ་ལན་རེ་ཙམ། དེ་ལ་ཟབ་རྒྱས་དམ་ཆོས་ལས། རང་གི་བགོ་སྐལ་ལེན་པར་མཛོད་ཟེར་གོ། སྤྱིར་གི་མྱི་གི་ལུས་རྟེན་འདི་ཤིན་ཏུ་རྙེད་དཀའ་བ་རེད། དེའི་ནང་ནས་ར་སངས་རྒྱས་ཀྱི་བསྟན་པ་དང་མཇལ་རྒྱུ། རྒྱལ་བ་ཤཱཀྱ་ཐུབ་པ་གི་བསྟན་པ་དང་མཇལ་རྒྱུ། འོ་འདི་སངས་རྒྱས་སྟོང་ད་སྤྱིར་གི་འདི་ཞོར་ར་ཆེ་བོ་མདོར་བསྡུས་ཙམ་ཟིག་བཤད་རྒྱུ་ན་སྤྱིར་གི་རྙོག་འཇོག་གི་མང་ང་མང་ང་ཡོད་གི་དེ་ར། བསྐལ་བཟང་གི་སངས་རྒྱས་སྟོང་བོའི་ནང་ན་མདོ་སྔགས་ཟུང་འབྲེལ་གི་བསྟན་པ་ཡོད་ནི་ཟིག་མང་ང་ཟིག་ཡོད་ནི་མ་རེད། སངས་རྒྱས་ཤཱཀྱ་ཐུབ་པ་གི་བསྟན་པ་འདི་ད་མདོ་སྔགས་ཟུང་འབྲེལ་གི་བསྟན་པ་ཡིན་ནི་རེད། དེ་གི་ད་བསྟན་པ་འདི་མཇལ་རྒྱུ་འདི་དཀའ་ནི་རེད། ཨེ་གོ་གི། རྒྱུ་མཚན་དེ་གི་རེད། བསྟན་དང་མཇལ་བ་ལན་རེ་ཙམ་ཟེར་གོ། དེ་ལ་ཟབ་རྒྱས་དམ་ཆོས་ལ་ཟེར་གོ། རྒྱུ་མཚན་དེའི་ཕྱིར་ན་ད་ཟབ་པ་དང་རྒྱ་ཆེ་བ་གི་དམ་པའི་ཆོས་འདི་རང་གི་བགོ་སྐལ་བཞིན་དུ་ད་དེའི་ནང་ནས་ལོན་ཚུལ་ཟིག་ཇི་ལྟར་ལེན་རྒྱུ། འོ་འདི་གལ་ཆེ་གི། ལོ་ངོ་ཚེ་དེ་ཡར་སྐུལ་མ་ཡིན་ནོ། ཡོན་ཏན་ཀུན་གྱི་གཞི་དང་རྟེན། ཚངས་པར་སྤྱོད་པའི་ཚུལ་ཁྲིམས་ཏེ། སོ་ཐར་བྱང་སེམས་གསང་སྔགས་ཀྱི། སྡོམ་པ་སྲོག་བཞིན་གཅེས་པར་སྲུངས་ཟེར་གོ། འདི་ག་ད་ཆི་ཟིག་རེད་ཟེར་གྱི་ན། རྒྱུ་དང་ཡོན་ཏན་ཆེར་སྐྱེས་ཆུང་སྐྱེས་ཡོན་ཏན་ཚང་མ་གི་རྟེན་དུ་གྱུར་པ་དེ་ད་ཚངས་སྤྱོད་ཀྱི་ཚུལ་ཁྲིམས་རེད་ཟེར་གོ། ད་རུང་དེ་མི་ཚད་ཆི་ཟིག་རེད། སོ་ཐར་གྱི་སྡོམ་པ། བྱང་སེམས་ཀྱི་སྡོམ་པ། གསང་སྔགས་ཀྱི་སྡོམ་པ། ཚངས་སྤྱོད་ཀྱི་ཚུལ་ཁྲིམས་འདི་སོ་ཐར་གྱི་སྡོམ་པ་གི་ནང་འདུ་གི་གོ་ག། འདི་མྱིང་ང་སྡོམ་པ་རྣམ་གསུམ་ཟེར་ནི་རེད། སོ་བྱང་སྔགས་གསུམ་པོའི་མྱིང་ང་གོ་ག། སོ་ཐར་གྱི་སྡོམ་པ། བྱང་སེམས་ཀྱི་སྡོམ་པ། གསང་སྔགས་ཀྱི་སྡོམ་པ་ཟེར་གོ་ག། འདི་མྱིང་ང་སྡོམ་པ་རྣམ་གསུམ་ཟེར་ནི་རེད། འོ་དེའི་སྡོམ་པ་དེ་ད་རང་གི་སྲོག་བཞིན་དུ་གཅེས་པར་སྲུངས་ཟེར་གོ། ཐོས་པའི་སྒྲོན་མེ་མ་བསྟེན་ན། རྨོངས་པའི་མུན་ཆེན་ཇི་ལྟར་སེལ། དེ་ལྟར་དབང་ལུང་མན་ངག་གི། བསམ་པ་གངྒཱའི་རྒྱུན་ལྟར་མཛོད་ཟེར་གོ། འཇིག་རྟེན་འདི་གི་ཐོས་པ་མ་ཡིན་ཚིག་གི། ད་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་མདོ་གི་མདོ་སྔགས་རིག་གནས་དང་བཅས་པ་ཆི་ཟིག་རེད། བཤེས་གཉེན་མཁས་པ་བསྟེན་ནས་དབང་ལུང་མན་ངག་ལ་སོགས་པ་དེའི་སྔུན་ནས་ཞུས། དེ་རང་དོན་ན་སྦྱར། དེ་ལྟ་གི་ཨ་ལོན་དེའི་ནང་དུ་ཐོས་པ་རེད། ཨེ་གོ་གི། རྒྱུ་དང་དེའི་ཡོན་ཏན་དུ་ཨ་ལོན་དེའི་ནང་དུ་ཐོས་པ་རེད། ཐོས་པ་དེ་སྒྲོན་མེ་གི་གཟུགས་སུ་བཀོད་དེ། ཐོས་པའི་སྒྲོན་མེ་དེ་མ་བསྟེན་ཚིག་གི་རྨོངས་པ་གི་མུན་པ་དེ་ཆི་ཡིས་སེལ་རྒྱུ་ཟེར་གོ། རྒྱུ་མཚན་དེའི་ཕྱིར་ན་ད་འཇིག་རྟེན་འདི་གི། ད་ཡི་དམ་ལ་སོགས་པའི་དབང་དུ་ལེན་རྒྱུ། དེ་གི་ད་གཞན་ཆོས་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་ལུང་ལེན་རྒྱུ། མན་ངག་ལེན་རྒྱུ། དེ་ཡི་ད་བསམ་པ་རྒྱ་ཆེ་བ་དེ་ད་གངྒཱའི་རྒྱུན་ལྟར་ཆད་པ་མེད་པར་མཛོད་ཅིག་ཟེར་གོ། ད་དཔེར་འཇོག་རྒྱུ་ན་ཆོས་ད་གི་ཀུན་མཁྱེན་འཇིགས་མེད་དབང་པོ་ཁོང་རིགས་སོ་མཚོན་རྒྱུ་ན་ད་འཇིག་རྟེན་འདི་གི་ཐོས་པ་གི་སྒྲོན་མེ་དཔའ་རིས་བསམ་པ་ཡིན་ནོ་དེ་ཡ་མཚན་ཡིན་ནོ། གསུང་འབུམ་གི་ནང་མཚོན་རྒྱུ་ན་གསན་ཡིག་དག་དག་གི་བོ་དག་གཉིས་གསུམ་བཟོ་གི་མོ་རེད། བླ་མ་གི་མདུན་ནས་ད་ཆོས་གསན་ནོ་གི་ཐོ་ཡིག་དུ་བླ་མ་འདིའི་ཟུར་ནས་འདི་གསན་ནི་དེ་གསན་ནི་དེའི་བརྒྱུད་པ་འདི་འདི་རེད་དེ་རེད་ཟེར་གསན་ཡིག་དུ་བྲིས་ཡོད་ནོ་ཁུར་བོ་བོ་དག་གཉིས་གསུམ་ཡོད་ནི། འོ་དེ་མོ་རེད། ད་གི་དཔེར་འཇོག་རྒྱུ་ན་དགེ་ལུགས་པའི་བླ་མ་གཞན་གི་ནང་ནས་ཆོས་དཔེར་འཇོག་རྒྱུ་ན་རྒྱལ་དབང་ལྔ་པ་ལྟ་བུ་ཡིན་རྒྱུ་ན་ཡང་གསན་ཡིག་གངྒཱའི་ཆུ་རྒྱུན་ཟེར་བོ་དོ་བདུན་ཅུ་ཡོད་ནི། འོ་དེ་མོ་རེད། ད་ཡོད་བླ་མ་སུ་ཡིན་ན་དེ་ཡི་གསན་ཡིག་ཡོད་ནི་རེད། ངང་གི་འདི་ཡིན་རྒྱུ་ན་དེ་ཡི་ད་ཆོས་དག་གསན་དགོ་ནོ། ཐོས་པ་མང་ང་ཡེད་དགོ་ནོ། དེ་སྐུལ་མ་ཡེད་དགོ། ལྷ་དང་བླ་མའི་ཐུགས་རྗེའི་སྤྲིན། བདག་བློའི་གདེངས་ཅན་གྱིས་བསྐུལ་ཏེ། རེ་བའི་ལོ་ཏོག་ཚོགས་སྨིན་པའི། བྱིན་རླབས་གྲུ་ཆར་འབབ་པར་བྱ་ཟེར་གོ། ལྷ་དང་བླ་མ་གི་ཐུགས་རྗེ་དེ་སྤྲིན་གི་གཟུགས་སུ་བཀོད། དེ་གི་ད་ཀུན་མཁྱེན་འཇིགས་མེད་དབང་པོ་རང་གི་ཆི་ཟིག་རེད། བསམ་པ་དང་བློ་དེ་གདེངས་ཅན་དེ་ཀླུའི་གཟུགས་སུ་བཀོད། དེ་གི་གདེངས་ཅན་གི་སྐུལ་མ་ཡེ་བཞག་དུས་ཐ་སོ། རེ་བ་གི་ལོ་ཏོག་དེ་སྨིན་དགོ་ན་བྱིན་རླབས་གི་གྲུ་ཆར་འབབ་དགོ་གི་རེད་ཡ། ཆར་བ་དག་ཀླུའི་མཐེབ་སྟེང་ནས་འབབ་དགོ་གི་མོ་རེད་ཡ། དེ་གི་ད་བྱིན་རླབས་གི་གྲུ་ཆར་དེ། ད་འབབ་པར་བྱ་ཟེར་འདི་ཁོང་རིག་གི་འབབ་ག་འཇུག་རྒྱུ་ནི་འགྲོ། ད་དེའི་ཚིག་ག་ནི་འགྲོ་དེ་རེད། ཇི་ལྟར་གངས་རིའི་དབང་པོ་ལས། སྙན་སྒྲོགས་ཀླུང་རྒྱུན་ཉེར་འབབ་པ། དེ་ལྟར་གསུང་བར་འོས་པའི་འཕྲིན། ཆད་མེད་ཕྱོགས་འདིར་གནང་བར་ཞུ་ཟེར་གོ། ད་འདི་དཔེ་འཇོག་ས་བོ་རེད། གངས་རིའི་དབང་པོ་ནས་སྙན་སྒྲོགས་གི་ཆུ་རྒྱུན་དེ་གངས་རི་དེའི་སྟེང་ནས་ཆུ་མང་ང་ཐར་ར་བཞུར་ཡོང་གོ་གི་རེད། སྙན་སྒྲོགས་ཀླུང་རྒྱུན་དུ་ཉེ་བར་འབབ་གོ་ནོ་བཞིན་དུ། ད་ཁོང་གི་འདི་གསུང་བར་འོས་པ་གི་འཕྲིན་ཡིག་དེ་ཆད་པ་མེད་ད་ཕྱོགས་འདིར་དུས་དང་དུ་གནང་བར་ཞུ་ཟེར་གོ། རྟེན་སྲུང་འདི་ཟེར། ཁོང་རིག་གི་སློབ་མ་ཡིན་ནི་གི་ད་འདི་པ་གནང་བ་ནི་རེད་གོ་ག། རྟེན་སྲུང་འདི་འདི་པ་གནང་བ་གི་ད་གི་བྱིན་རྟེན་ལེ་ཚན། བྱིན་རྟེན་འདྲ་མང་ང་ད་གི་གནང་བ་རྒྱུ། དུས་འཁོར་གྱི་རྡུལ་ཚོན་ཟེར་གོ། དུས་འཁོར་གྱི་རྡུལ་ཚོན་ཟེར་གོ་ནོ་ཆུ། ད་དཔེར་འཇོག་རྒྱུ་ན་རྒྱུད་སྡེ་གཞན་ཡིན་ན་ར་ཆོག་གོ། འདི་ན་དུས་འཁོར་རེད། དུས་འཁོར་ཡིན་རྒྱུ་ན་དུས་འཁོར་གི་བདུན་སྒྲུབ་ཟེར་རྒྱུ་དེ་མོ་ཡོད་ག། འོ་དུས་ཀྱི་འཁོར་ལོ་གི་དབང་ཆེན་ད་དེ་མོ་ཡིན་ན་དཀྱིལ་འཁོར་དེ་ད་གི་རྡུལ་ཚོན་གི་སྒྲིག་དགོ་གི་མོ་རེད། འོར་གི་དེ་ཆུ་ད་གི་བདག་འཇུག་ལ་སོགས་པ་ལེན་རྒྱུ་དེ་ཚར་སོང་ན་ར་རྡུལ་ཚོན་དེ་གཤག་རྒྱུ་ཡོད་གི། དེ་ཡིན་དུས་དེ་རྡུལ་ཚོན་དེ་ཁ་ཚང་བོ་ཧྲིལ་བཏང་བ་ནོ་དེ་ཆུ་བྱིན་རླབས་ཅན་ན་བརྩི་རྒྱུ། དེ་རྡུལ་ཚོན་དེ་ད་ས་ད་དེ་ས་བཅུད་ད་དེ་ཉམས་སོང་ན་བཅོས་རྒྱུ་ཡོད་ནི། དེ་གི་ད་གཞན་ན་རྟེན་ཀ་ཡ་བྱིན་རྒྱུ་ཡོད་ནི་དེ་མོ་ཡོད་ག། རྩིབ་རྒྱུ་ཡོད་ནི་དེ་རྡུལ་ཚོན་དེ་རེད། ཁ་བཏགས་དང་བཅས་ཟླ་ཚེས་ལ་ཟེར་གོ། བཞི་བ་འདི་ནི་མེ་བྱི་ལོ་ཨ་ལྕམ་མི་ཆེན་ལྷ་བཙུན་ཆོས་རྗེ་སྙན་གྲགས་ལ་གནང་བའོ། དེ་ག་ད་ཨ་ཆུང་མཁས་མཆོག་གི་སྤྲུལ་སྐུ། སྤྲུལ་སྐུས་ཞུས་པའི་ལན་དུ་གནང་བ་ཟེར། ཨ་ཆུང་མཁས་མཆོག་གི་སྤྲུལ་སྐུས་ཞུས་པའི་ལན་དུ་གནང་བ་འདི། མེ་སྤྲེལ་གི་ལོ། ཁོང་རིག་གི་རྣམ་ཐར་འདི་ཡིན་རྒྱུ་ན་འདི་མེ་སྤྲེལ་གི་ལོ་ཡབ་འདུག། མེ་སྤྲེལ་གི་ལོ་འདི་1776ལོ་རེད། ཨ་གོ་ག། ད་ལྟ་གི་གོང་གི་མེ་བྱ་གི་ལོ་ཁུར་ཟིག་གི་ཡར་ནང་རེད། གོ་ག། འོ་མེ་སྤྲེལ་འདི་1776ལོ་ཡབ་འདུག། དེ་ན་ཨ་ཆུང་སྤྲུལ་སྐུ་དག་གོ་འདི་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན། ཨ་ཆུང་དྲུང་རམས་པ་མཁས་མཆོག་ཡེ་ཤེས་ཟེར་རྒྱུ་སོང་། ཨ་ཆུང་དྲུང་རམས་པ་མཁས་མཆོག་ཡེ་ཤེས། ཨ་ཆུང་དྲུང་རམས་པ་མཁས་མཆོག་ཡེ་ཤེས་ཟེར་རྒྱུ་འདི་དབུས་ཡ་སོང་བའི་དཔེ་ཆ་བལྟས་ནས། ཀུན་མཁྱེན་གོང་མ་སི་ཏུ་ཡི་བསྔགས་བརྗོད་ཡི་དགེ་བཤེས་རྩེར་སོན་ཟིག་ཡིན་ཟེར་དེ་ཡོད་ཟེར་གོ། མདོ་སྨད་ཆོས་འབྱུང་ལ་སོགས་པ་བཤད་སྲོལ་ཡིན་རྒྱུ་ན། ཀུན་མཁྱེན་གོང་མ་གི་དངོས་སློབ་ཡིན་ཟེར། ཀུན་མཁྱེན་གོང་མ་ཀུན་མཁྱེན་འཇམ་དབྱངས་བཞད་པ་རེད་མོ་ར། མདོ་སྨད་ད་ཆུ་བླ་བྲང་བཀྲ་ཤིས་འཁྱིལ་འདེམས་ནས་ཕེབས་དེ་ཡིན་དུས་ཁོང་རིག་ག་ཆོས་འབྲེལ་ཡོད་ནི། བླ་མ་ཡ་བསྟེན་ནི་དེ་མོ་གི་ཁོང་རིག་གི་སློབ་མ་ཟིག་ཡིན། ནམ་ཡིན་རུང་ཆི་ཟིག་ཟེར་རྒྱུ་ན། དེ་བས་ད་གི་བསམ་པ་ད་ར་ཐོས་པ་ཡིན་ནོ་དེ་ཁོང་རིག་གི་བསྔགས་བརྗོད་ཡིན་ནི་མཁས་པ་ཡིན་ཟེར་གྱི་དེ་མོ་ཡིན་ཟེར་གོ། ད་གི་དེ་བས་ད་ཆི་ཟིག་འདི་ཡིན་ནི་རེད་ཟེར་གྱི་ན། ཨ་ཆུང་སྒོམ་ར་ཟེར་གྱི་ཟིག་ལྟ་བུ་ནི་རེད། སྒོམ་གྲྭ་ཨ་གོ་གི། ཨ་ཆུང་སྒོམ་ར་ཟེར་གྱི་འདི་དེང་སང་ཡོད་ནི་མ་རེད། ད་དེང་སང་དགོན་ཆགས་མི་ཡོད་ནི་མ་རེད། ཨ་ཆོ་དེང་སང་ད་དཔེར་འཇོག་རྒྱུ་ན་བླ་བྲང་སྡེ་བར་ཡང་ན་ཀ་ཆུ་སྡེ་བར་འདི་ཨ་ཆོ་ད་གི་ལམ་གི་ནང་འཇོག་རྒྱུ་ཟིག་གི། རླངས་འཁོར་དེ་འདི་སྐོར་རེ་འཇོག་རྒྱུ་ཟིག་གི། དེའི་ལམ་ན་ཅི་ཆོ་མཉམ་འཇོག་ཡོད་མེད་ཆི་ཞིག་མིན་ད། ཡང་ཟིན་ན་གྱང་ཆག་ཡོད་ནི་དེ་མོ་ཟིག་དེ་ངོ་ན་ཡོད་ཡ། ད་ཨ་ཆུང་སྒོམ་ར་གི་ཤུལ་རེད། ད་དེ་མར་ནང་ན་དེང་སང་དེ་ཨ་ཆོ་ལམ་གི་འགྲམ་ན་ལམ་རྟགས་བཞག་རྒྱུ་ནང་ན་སྒར་ཆག་ཐང་ན་ཅིག་ཟིག་ཡོད་ད། ད་ཕལ་ཆེར་མཉམ་འཇོག་ཡོད་ན་དང་མེད་ན་དང་། སྒར་ཆག་ཐང་ཟེར་གོ་ནོ་ད་ར་ད་ད་གི་བཏགས་ན་ཡིན་ཁ་འདྲ་ཟེར། ཕྱིར་ར་སླར་གསོ་མ་ཐུབ་བ་དེ་ཡིན། ད་གི་ད་དེ་ཨ་ཆུང་མཁས་མཆོག་ཡེ་ཤེས་དེ་ད་གི་བཏབ་ན་ཡིན་གོ། ཨ་ཆུང་སྒོམ་ར་དེ། ད་གི་དེའི་སྤྲུལ་སྐུ་དེའི་མྱིང་ང་ད་ཆི་ཟེར་ནི་རེད་ད་ཟེར་རྒྱུ་ཟིག་གི། ཨ་ཆུང་ངག་དབང་མཁྱེན་རབ་ཟེར་ནི་རེད། ད་ཧོན་ད་སྙན་ངག་པ་ཟེར་ནི་རེད་གོ་ག། རྗེ་རིན་པོ་ཆེ་གི་བསྟོད་པ་འདུལ་བ་གསུང་འབུམ་པོ་ཏི་གཅིག་གོ་གི། པོ་ཏི་གཅིག་ཡོད་ནི་ཤིང་དཔར། འདི་བའི་འཁྲུངས་འདས་གི་ལོ་ཚིགས་དེ་བཀོད་བཞག་ས་གསལ་བོ་མེད་གི། མེད་གི་ད་ར་འདི་བ་ཀུན་མཁྱེན་འཇིགས་མེད་དབང་བོ་ཆོས་འབྲེལ་ཡོད་གི། ད་གི་ཀུན་མཁྱེན་འཇིགས་མེད་དབང་བོ་ད་དུས་མཉམ་ཟེར་ན་དུས་ཐོག་ཁོ་ར་ཟིག་གི་ཨ་ཙི་གེ་ཟིག་གི་འགབ་ཡིན་ནི་ཟེར་ན། དེ་ཡི་ཤར་སྐལ་ལྡན་རྒྱ་མཚོ། སྐུ་ཕྲེང་གསུམ་པ། འདི་བའི་མདུན་ནས་ར་ཆོས་མང་ཞུས་ཟིག་གོ་ག། དེ་གི་སྔ་རྒོལ་ནམ་མཁའ་སེང་གེའི་མདུན་ནས་ར། བླ་མའི་གཙོ་བོ་དེ་ཡིན་ཟེར་གོ་གི། སྔ་རྒོལ་ནམ་མཁའ་སེང་གེ་ཡིན་ཟེར་གོ་གི། དེ་བའི་མདུན་ནས་ར་ཆོས་མང་ཞུས་ཟིག་ཡིན་འཇོག་དེ་རེད། ད་འདི་ཨ་ཆུང་ངག་དབང་མཁྱེན་རབ་ཟེར་གོ་ནོ། ཨ་ཆུང་སྐུ་སྐྱེ་ངག་དབང་མཁྱེན་རབ་ཟེར། ཧོན་ད་སྙན་ངག་པ་དང་མྱིང་ཅན་ཟེར། ཨ་ཆུང་ངག་དབང་མཁྱེན་རབ་འདི། འདི་བ་ད་ཤིང་དཔར་གི་གསུང་འབུམ་དེང་སང་པོ་གཅིག་ཡོད་ནི། པོ་གཅིག་གོ་འདི་ཨ་ཆུ་ད་གི་འདི་ཅིན་ཧྲི་མི་སི་གི་TBRC ད་འདི་ནང་ན་ད་གི་བསྡུ་སྒྲིག་ར་ཡོད་ནི། འཕྲུལ་དེབ་ད་ད་ར་ཡོད་ནི། ད་འགོ་ཚེ་མིན་འདི་དཔར་སྐྲུན་ཡིས་ཅང་མེད་ཁ་རེད། ཡིན་འཇོག་ད་ཨ་ཆུང་སྒོམ་ར་འདི། ད་ཁ་རྒྱ་གི་ས་ཆ་རེད་ཡ། དེང་སང་ཡོད་ས་བོ་འདི་ཁ་རྒྱ་གི་ས་ཆ་ཡི་སྒོ་ནི་རེད་ཡ། ད་དེའི་བར་དུ་རེད། དེའི་བར་དུ་རེད། ད་གི་ད་འདི་ཨ་ཆུང་མཁས་མཆོག་གི་སྤྲུལ་སྐུ་འདི་ཨ་ཆུང་ངག་དབང་མཁྱེན་རབ་ཡིན་ན་འདི་ཆི་ཟིག་ཞུས་ནི་རེད་ཟེར་རྒྱུ་ན། ཀུན་མཁྱེན་འཇིགས་མེད་དབང་བོ་སང་ང་། ད་ཁྱེད་ཀ་མཁས་བཙུན་བཟང་གསུམ་འཛོམས་པ། འདི་མོ་གི་སྐྱེས་བུ་དམ་པ། བསྔགས་པར་འོས་པ་ཟིག་ཡིན་ན་ད་ཁྱེད་སང་གི་རང་ང་། རྣམ་ཐར་གི་ས་བོན་ཟིག་གནང་དགོས། ད་ཁྱེད་སང་གི་རྣམ་ཐར་དུ་ཐོབ་གོ་ནི་ས་བོན་ཙམ་ཟིག་ད་ཁོང་ཆོ་སློབ་མ་ཆོ། ད་དད་པ་ད་དག་སྣང་གི་ངོ་དེ་ཡི་ཞུ་ཚིག་གི་དེ་མོ་ཟིག་གནང་དགོས་གི་ཟིག་ཡ་ར་ཞུ་ནི་ཡིན་གོ་གི། 1776་ལོ་གོ་ག། དེ་ཡི་འདི་ཞུ་ནོ་ད་གི་དེའི་ལན་རེད། ད་འདི་བྲིས་རོ་ཇོ་འདི་དེའི་ལན་རེད། ད་གི་ད། ལོངས་སྤྱོད་འཁོར་ལོའི་འདབ་བརྒྱ་གྲོལ་བའི་དབུས་ཟེར། ལོངས་སྤྱོད་འཁོར་ལོ་གང་རེད། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་རེད་མོ་ར། ཨོ་ཡ། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ། ལོངས་སྤྱོད་འཁོར་ལོའི་འདབ་བརྒྱ་གྲོལ་སོང་དུས་ད་སོ་ད། སྨྲ་བ་ལ་དབང་བསྒྱུར་བ་རེད་ཨོ་གོ་གོ། ད་དཔེ་འཇོག་རྒྱུ་ད་རྩོམ་དགོས་ན་འཆད་དགོས་ན། ཨོ་དེ་ལ་དབང་བསྒྱུར་བ་རྩོད་དགོས་ན། འགྲན་ཟླ་མེད་པ་དེ་མོ་གི་ལོག་ནས། ད་གི་ད་འདི་ཨ་ཆུ་ད་གི། ཨ་ཆུང་དྲུང་རམས་པའི་སྤྲུལ་སྐུ། ཨ་ཆུང་ངག་དབང་མཁྱེན་རབ་འདི་ཡིན་གྱི་ན་སྙན་ངག་པ་རེད་ཨ། ད་ག་ད་ཁོང་རིག་གི་ལོངས་སྤྱོད་འཁོར་ལོའི་འདབ་སྟོང་གྲོལ་བའི་དབུས་ཟེར། ལོངས་སྤྱོད་འཁོར་ལོ་དེ། མེ་ཏོག་པདྨ་གི་འདབ་མ་སྟོང་གི་གཟུགས་སུ་བཀོད་དེ་དེའི་འདབ་སྟོང་དུ་གྲོལ་དོ་ནི་ད་ཁ་བཤད་ག་བྱེད་དོ་ནི། དེའི་དབུས་སུ་ཟེར། དབྱངས་ཅན་རྐང་དྲུག་རོལ་བའི་ཟློས་གར་གྱིས་ཟེར། ད་ཆི་ཟིག་རེད། ལྷ་མོ་དབྱངས་ཅན་མའི་སྤྱི་བོའི་གསུང་ངག་དེ་ལྷ་མོ་དབྱངས་ཅན་མ་དེ་སྙན་ངག་གི་ལྷ་རེད་ཨ། ཨོ་དེའི་རྐང་དྲུག་དེ་གི་དེ་ན་རྩེད་འཇོ་རོལ་གོ་ནི་དེའི་ཟློས་གར་དེ་གི་སྙན་ཚིག་གླུ་དབྱངས་ལྟར་ལྟར་སྒྲོག་མཁས་པ་ཟེར། སྙན་ཚིག་གི་གླུ་དབྱངས་དེ་ལྟར་ལྟར་དུ་སྒྲོག་མཁས་པ། འདི་བའི་དོན་རྒྱན་35འི་དཔེ་བརྗོད་ཟིག་ག་དབྱངས་ཅན་པི་ཝང་ཟེར་ན་ཡང་བསམ་གི། དེ་མོ་ཟིག་ཡོད་ནི་རེད། དོན་རྒྱན་35འི་དཔེ་བརྗོད་གོ་ག། སྙན་ངག་ག་མཁས་པ་ཡིན་ནི་རེད། དེ་མོ་ཟིག་ཡོད་ནི་རེད། ད་གི་ད་རུང་བཤད་རྒྱུ་ཟིག་ག་འདི་བ་ད་གི་སྙན་ངག་ག་མཁས་པ་གི་སློབ་མ་ཟིག་ག་ཁར་སང་ཨ་ཆུ་འདི་གོང་ནས་མཚམས་སྦྱོར་མདོར་བསྡུས་ཟིག་བཞག་ཁར་སང་ཨ་ཆུ་གཡུ་གཞུང་དགེ་འདུན་ཟླ་གྲགས་གི་རྣམ་ཐར་བརྩམས་ནི་ཟིག་ག་རོང་བོ་གི་མཁས་པ་ཟིག་ག་སྙན་ངག་པ་ཟིག་ག་བི་བ་མི་ཕམ་ཟླ་བ་ཟེར་རྒྱུ་ཟིག་ཡོད་ནི་རེད། དེ་ཟེར་གོ་ཐལ་མོ་ཡ། ཨོ་བི་བ་མི་ཕམ་ཟླ་བ་དེ་ད་སྙན་ངག་འདི་བའི་མདུན་ནས་གསན་ནི་དེ་ཟེར་གོ། བི་བ་མི་ཕམ་ཟླ་བ་དེ་ཨ་ཆུ་བླ་བྲང་གི་རིགས་གྲྭ་དཔོན་སློབ། རིགས་གྲྭ་རིག་པའི་རལ་གྲི་ད་ཧར་སིར་ཡི་གེ་བསྐུར་ནི། ཨོ་དེ་མོ་ར་མང་ཡོད་ཟེར་གོ། གཉིས་ཀ་སྙན་ངག་པ་ཡིན་དེ་ཟེར་གོ། ད་ག་ད་རྣམ་དཔྱོད་ར་མཆོག་ཏུ་གྱུར་པ་ཡིན་ནི་རེད། བི་བ་མི་ཕམ་ཟླ་བ་དེ་དེ་ཉི་མ་ར་ཨ་ཆུ་མདོར་བསྡུས་ཙམ་ཟིག་བཤད་ནི་རེད། ད་ཐུའུ་བཀྭན་རིན་པོ་ཆེ་གི་ར། ད་ཞིག་གི་རྣམ་དཔྱོད་དང་འགྲན་ཟླ་བྲལ་བ་ཁོང་གི་སློབ་མར་གྱུར་པ་ཟིག་གི་ནང་ནས་གུང་ཐང་སྤྲུལ་སྐུ་དང་བི་བ་སྤྲུལ་སྐུ་གཉིས་ཀྱི་རྣམ་དཔྱོད་འདི་ལྟ་ཟིག་ཁོང་རིགས་བླ་མ་ཡིན་རུང་། མཚམས་མཚམས་མ་གུང་ཐང་སང་སོང་ཚོགས་ཆེན་ཁྲི་པ་དགོན་ལུང་གི་ཁྲི་པ་ཡིན་དུས། བཀའ་ཆོས་གནང་གོ་དུས་ཧག་ནས་ཅང་གི་ཧག་ནས་ཉ་ནས་དེ་ཡི་ཁོང་རིགས་བཞུགས་འདུག་ག་ཟིག་གུང་ཐང་སང་འདི་བའི་རྣམ་དཔྱོད་འདི་ཟིག་ད་ནམ་ཡིན་རུང་བསྔགས་བརྗོད་ཡིན་ནི། དེ་མོ་ཡིན་ཟེར་གོ། དེའི་རོགས་པ་བསྔགས་བརྗོད་ཡེད་ས་ཟིག་བི་བ་མི་ཕམ་ཟླ་བ་ཟེར་རྒྱུ་འདི་ཡང་སྙན་ངག་པ་ཆེན་པོ་རེད་གོ་ག། དེའི་སྙན་ངག་གསན་ས་བོ་འདི་ཨ་ཆུང་ངག་དབང་མཁྱེན་རབ་འདི་ཡིན་ཟེར་གོ། ད་སྙན་ངག་པ་ཡིན་ཚུལ་གི་ཚིག་ག་ཟིག་བཤད་རྒྱུ་ན་དེ་མོ་ཟིག་རེད། ད་ག་ད་སྙན་ཚིག་གླུ་དབྱངས་ལྟར་ལྟར་སྒྲོག་མཁས་པ། ད་གོང་ནས་ལྷ་མོ་དབྱངས་ཅན་མའི་ཆུ་བོ་ད་གི་པི་ཝང་གི་རྒྱུད་ལས་བྱུང་བ། ཡང་ན་ལྷ་མོ་དབྱངས་ཅན་མའི་མགྲིན་པ་ལས་བྱུང་བ་ལྟ་བུའི་ཆི་ཟེར་ཟེར་ན་སྙན་ཚིག་གི་གླུ་དབྱངས་དེ། ལྷ་མོ་དབྱངས་ཅན་མ་དེ་རྐང་དྲུག་གི་གཟུགས་སུ་བཀོད་ཚིག་གི་ད་དེ་སྙན་ཚིག་གི་གླུ་དབྱངས་དེ་བུང་བ་གི་ལྟར་ལྟར་སྒྲོག་གོ་ནི་གཟུགས་སུ་བཀོད་ནི། ད་གི་ད་སྔགས་རིག་གྲུབ་པའི་དབང་བོ་གང་དེའི་དྲུང་ཟེར་གོ། ད་ཨ་ཆུང་དྲུང་རམས་པ་འདི་ སྤྱིར་གི་སྔགས་པ་གི་རིགས་ལས་སྐྱེས་པ་དེ་མོ་ཟིག་ཡིན་གོ་གི། ད་གི་འདི་སྤྲུལ་སྐུ་འདི་གོ་ག། སྔགས་རིགས་ད་གི་ད་གྲུབ་པའི་དབང་པོ་གང་དེའི་དྲུང་ཟེར་གོ། སྐྱེས་སྦྱངས་བློ་གྲོས་ཞི་བའི་གོམ་སྟབས་ཀྱིས། རིག་པའི་གནས་ངི་འདི་ངོ་ན་ངར་ཟེར་གོ་གི། ད་ནི་ངར་མ་རེད། རིག་པའི་གནས་མང་ཟེར་གོ་ནི་རེད་གོ་གི། ཤིང་པ་ར་འདི་ངི་ཐོག་ཐིག་དང་ད་གི་ད་ཆི་ཟེར་ཟེར་གྱི་ན་འདི་གནས་མང་ཟེར་གོ་གི། རིག་པའི་གནས་མང་ཤེས་བྱའི་ཐང་ཆེན་དུ། འཁྱམས་པའི་ཁུར་གྱིས་ངལ་བའི་མདའ་རུ་བྲལ། གང་དེས་ཉན་པར་འོས་པའི་མཆིད་འདི་གསོལ་ཟེར་གོ། ད་སྐྱེས་སྦྱངས་གི་བློ་གྲོས་སོ་ད་ཞི་བ་གི་གོམ་སྟབས། ཞི་བ་གི་གོམ་སྟབས་ཡིན་གྱི་ན་འཆའ་རུ་འཆོར་རེ་ཟེར་ཡ། ཞ་ཡི་གི་གོམ་སྟབས་དུ་ཡིན་གྱི་ན་ཆུ་ཞ་ཡི་ཟིག་ཐོག་དང་མ་འགྱོ་ཐུབ་མི་ཐུབ་གོ་གི། ཡ་ར་ཅིག་ལངས་དུས་ད་སོ་ཅིག་ད་ར་དེ་རེ་ཟིག་མི་འགྱོ་མི་ཐུབ་ག། ད་སྐྱེས་སྟོབས་དང་སྦྱངས་སྟོབས་གི་ཡོན་ཏན་དུ་བློ་གྲོས་དུ་རྣམ་དཔྱོད་དུ་ད་ཞ་ཡི་གི་གོམ་སྟབས་ལྟ་བུ་འཆའ་རུ་འཆོར་རེ་ཟིག་མི་དཔོ་མི་ཐུབ་ནི་ཟིག། ཁོང་རིག་གི་ཁོང་རིག་ག་ཁེངས་སྐྱུང་ཡིན་ནི་རེད། རིག་པའི་གནས་མང་ཤེས་བྱའི་ཐང་ཆེན་དུ་ཟིག། ད་དེ་མོ་གི་སྐྱེས་སྦྱངས་གི་ད་བློ་གྲོས་ཟིག་ག་རྣམ་དཔྱོད་ཟིག་ག་དེ་མོ་ཟིག་ག་ཟིག་མི་མེད་རྒྱུ་ན། རིག་པ་གི་གནས་མང་ང་བོ་དུ་ཤེས་བྱ་གི་ཐང་ཆེན་དེ་ཆི་ཟིག་རེད་ཟེར་རྒྱུ་ན། ད་ཆི་མོ་འཁྱམ་རུང་ས་རྒྱ་ཟིག་ཆེ་ཟིག་མི་ཆོག་གོ་མོ་རེད། ཞ་ཡི་གི་གོམ་སྟབས་དུ་གི་དེ་ཅིག་འཁྱམ་དགོ་ཟེར་ན་ཐང་ཆེ་ཟིག་ག་ཅིག་འགྱོ་ཁ་ཞིག་ད། ད་ཧར་ཅིག་གོམ་པ་10་ཁ་ཟིག་གི་ལམ་ཧ་ལས་ན་སྒོ་ཕྱི་ཁྱིམ་ཟིག་ག་འགྱོ་མོ་དེ་མོ་ཟིག་མི་ཆོག་གི་རེད། དེ་ཡིན་གྱི་ན་ད། འཁྱམས་པའི་ཁུར་གྱིས་ངལ་བའི་ཟེར། དེ་འཁྱམ་རུང་ད་དེའི་ཁུར་དུ་གི་ངལ་དེ་ཆ་དུས་ད་རོ་ནི་མདའ་རུ་བྲལ་ཞེས་པ། མདའ་རུ་བྲལ་ཞེས་པ་སྤྲང་བོ་གི་ཆུ་བོའི་ལེགས་སྦྱར་གི་མྱིང་རེད། སྤྲང་བོ་གི་མྱིང་རེད། གང་དེའི་ཟེར་གོ། གང་དེ་སུ་རེད། ཁོང་རིག་རེད་ཨ། ཁོང་རིག་ཨ་ད་གི་ད་ཐ་ར་དམའ་ས་བཞག་ནི་རེད། ཉན་པར་འོས་པའི་མཆིད་འདི་གསོལ་ཟེར་གོ། ད་སེམས་མ་ཉན་པར་འོས་པ། དེ་མོ་གི་མཆིད། དེ་མོ་ཟིག་ད། ད་གི་ཁོང་གི་ཕྱིར་ར་ད་གི། ནི་མོ་ཟིག་ཁྱེད་ཀ་ཡ་ར་གསོལ་ནི་ཡིན་ཟེར་གོ། སྔོན་བསྐལ་བསོད་ནམས་ཀྱི་སྤྲིན་མཐོ་རིས་བརྟེན། ཡོན་ཏན་སྟོང་གིས་འཁྱུད་པའི་ངོ་བོ་རུ། སྨིན་པའི་ངོ་མཚར་སྣང་བས་མཁས་རྣམས་ཀྱི། དབང་གི་མི་བཞད་ཁྱོད་ཨེ་མ་ཧོ་རྨད་ཟེར་གོ། ད་སྤྱིར་གི་ཆི་ཟིག་རེད་ཟེར་རྒྱུ་ན། སྐྱེ་བ་ད་ཆུ་གྲངས་མེད་པ་གི་སྔོན། ད་གི་ནི་སྔོན་གི་ནི་གོམས་ནི་བསོད་ནམས་དེ་དེའི་དགེ་རྩ་ད་གི་བསྐྲུན་ནི། ད་གི་ད་ཆི་ཟིག་རེད་ཟེར་རྒྱུ་ན། མངོན་མཐོ་ལྷ་མི་གི་ལུས་རྟེན་ཁྱད་པར་བ། རང་གིས་ཅིག་ལུས་རྟེན་ཙམ་ཟིག་ར་མིན་ན་ཡོན་ཏན་སྟོང་གིས་འཁྱུད་དོ་ནི། དེ་མོ་གི་ངོ་བོ་ཟིག། མྱི་ཚང་མ་གི་བལྟས་ན་ཚང་མ་གི་སྙིང་ང་ན་སྨིན་འདོད་ཀྱི་ངོ་མཚར་གི་སྣང་བ་དེ་གི་ད་མཁས་པ་ཚང་མ་གི་ཡིད་དབང་འཕྲོག་བྱེད། ཡིད་དབང་གི་ཀུ་མུད་ཚང་མ་བཞད་བརྗོད་བྱེད། དེ་མོ་གི་ལུས་རྟེན་ཟིག་བླངས་ནས་འདི་མོ་གི་སྤྲུལ་པའི་སྐུ་ཁྱད་པར་ཅན་ཟིག་འཁྲུངས་བ་ནོ། མཁས་པ་ཟིག་འཁྲུངས་བ་ནོ་འདི་ཨེ་མ་ཧོ་རྨད་དུ་བྱུང་བ་རེད་ཟེར་བསྔགས་བརྗོད་ཡིན་ནི་རེད། ཨ་ཆུང་ངག་དབང་མཁྱེན་རབ་བ་བསྔགས་བརྗོད་ཡིན་ནི་རེད། རང་བཞིན་སྐྱིན་ཐང་རྣམ་འགྱུར་སྙིང་བོ་ཅན། འདབ་གྲོགས་གཞུང་བརྒྱའི་ལམ་གསུམ་འབབ་པའི་རྒྱུན། སྙིང་སྟོབས་དཔྱིད་ཀྱིས་དྲངས་ཚེ་ལྷའི་བླ་མ། སུམ་རྩེན་གནས་སུ་ངལ་གསོའི་ཟོལ་ལ་བརྟེན་ཟེར་གོ། ད་གི་ད་ཨ་ཆུང་དྲུང་རམས་པའི་སྤྲུལ་སྐུ་འདི་སྒྲ་ལ་མཁས་པ་རེད། སྒྲ་ཡིན་རྒྱུ་ན་སྒྲ་རིག་པ་གི་ཆུ་བོའི་བརྗོད་བྱ་གཙོ་བོ་དེ་རང་བཞིན་རྐྱེན་རྣམ་འགྱུར་གསུམ་པོ་རེད་ཨ། རང་བཞིན་རྐྱེན་རྣམ་འགྱུར་གསུམ་པོ་དེ་ཆི་ཟིག་གི་སྒྲ་རིག་པ་གི་སྟེང་ནས་ཆུ་བོ་བཤད་དགོས་ནི་རེད་ཟེར་རྒྱུ་ན། དཔེར་འཇོག་རྒྱུ་ན། ལྷའི་སྐད་དོད་འདས་པ་ལྟ་བུའི་རྟགས་འཇོག་རྒྱུ་ན། ཐོག་མ་འདས་པ་ཞེས་མིང་དེ་རང་བཞིན་ད་ཆི་ཟིག་དགོས་ནི་རེད། མིང་དེ་ངོ་བོ་མ་འགྱུར་ཡ་ཡོད་ནོ་དེ་མྱིང་ང་རང་བཞིན་ཟེར་ནི་རེད་གོ་ག། དེ་ལ་ད་དཔེར་འཇོག་རྒྱུ་ན་རྣམ་དབྱེ་དང་པོ་གི་གཅིག་ཚིག་གི་སུ་ལྟ་བུ་བྱིན་རྒྱུ་ཟིག་གི་དེ་རྐྱེན་ལ་ཕྲད་བཏང་ནི་རེད་གོ་ག། དེ་གི་ད། ད་དཔེར་འཇོག་རྒྱུ་ན་བསྐལ་པ་རིམ་པ་ལས་མ་འདས་པར་ཕྲ་བར་ཞི་བོ་ཞེས་པའི་སའི་སྲོག་གི་ཨུ་ཕྲད། ས་སྲོག་མེད་དུ་གྱུར་པའི་ཧ་ལན་ཏའི་མཚན། དེ་གི་ད་ཨུ་བརྗོད་དོན་ཡིན་པའི་ཞེས་དང་ས་ར་བཏགས་གི་རྣམ་བཅད་ཡིས། འདས་པ་ཟེར་ས་རྣམ་བཅད་ཅན་ཟིག་གྲུབ་པས། དེ་གི་ད་དེ། ད་གི་འདི་ཡི་བཏང་ནོ་དེ་ཆི་ཟིག་རེད་ཟེར་རྒྱུ་ན། དཔེར་འཇོག་རྒྱུ་ན་དེ་ཡི་ད་ཨ་གཉིས་ཀ་རང་ཆ་ཡིས་བ་དེ་ཐ་ར་དྲངས་བཏང་ཡི་རྣམ་བཅད་ཅན་ཟིག་གྲུབ་བོ་ནི་འདས་པ་དེ། ད་ལྷ་ཟེར་གོ་ནོ་ལྷ་ཁུ་རུ་ཟིག་དེ་ཡི་གྲུབ་ནོ་དེ་རྣམ་འགྱུར། ཨ་གོ་གོ། ཨོ་ད་དཔེར་འཇོག་རྒྱུ་ན་དེ་རྣམ་འགྱུར། དེ་ཡིན་རྒྱུ་ན་ད་རང་བཞིན་རྐྱེན་རྣམ་འགྱུར་ཟེར་གོ་ནོ་དེ་ཡི་གྲུབ་ཡོང་ནི། ད་རང་བཞིན་རྐྱེན་རྣམ་འགྱུར་ཟེར་གོ་ནོ་སླ་མོ་ཟིག་བཤད་རྒྱུ་ན། ད་ཅི་བོ་ད་སྐྱེས་བུའི་རྟགས་ཨ་ཐུང་ཐ་ཅན་ན། མང་མཐའ་གི་ད་གི་འདི་སྒྲུབ་སྲོལ་ཟིག་རང་བཞིན་ད་རྐྱེན་ད་རྣམ་འགྱུར་གི་སྟེང་ནས་སྒྲུབ་སྲོལ་ཟིག་རེད་མོ་ར། དེ་ལྟ་བུའི་ད་རང་བཞིན་རྐྱེན་རྣམ་འགྱུར། ཅི་བོ་མང་མཐའ་དང་བྱང་མཐའ་གང་ང་སྦྱར་ན་ར་རང་བཞིན་རྐྱེན་རྣམ་འགྱུར་གསུམ་པོ་ཁོང་དུ་ཆུད་དོ་ནི། བརྡ་སྤྲོད་ཀྱི་གཞུང་ལུགས་བརྒྱ་ཕྲག་ཏུ་ད་ཆི་ཟིག་གི་གཟུགས་སུ་བཀོད་ནི་རེད་ཟེར་ན། ལམ་གསུམ་འབབ་པ་དེ་གངྒཱའི་རྒྱུན་གྱི་གཟུགས་སུ་བཀོད་ནི་རེད། གངྒཱ་གི་མྱིང་ང་ལམ་གསུམ་འབབ་པ་ཟེར་ནི་རེད། ལམ་གསུམ་འབབ་པ་གི་ལམ་གསུམ་པོ་གང་རེད་ཟེར་རྒྱུ་ན། ཐོག་དང་པོ་ལྷ་ཡུལ་ནས་བབས་ཟིག་རེད་ཨ། དེ་ནས་མི་ཡུལ་ད་བབས་ཟིག་རེད་ཨ། དེ་ནས་ད་རྒྱལ་པོ་དུག་ཅན་གི་བུ། ད་ཆི་ཟིག་རེད། དུག་ཁྲི་གི་སྡིག་པ་དེ་འཁྲུ་རྒྱུའི་ཆེད་དུ། ད་ས་འོག་ག་བབས་ཟིག་རེད་ཨ། དེ་ཡིན་རྒྱུ་ན་ལམ་གསུམ་མ་བབས་ནོ་རྒྱུ་མཚན་གི་གངྒཱ་གི་མྱིང་ང་ལམ་གསུམ་འབབ་པ་དེ་ཟེར་ནི་རེད། བརྡ་སྤྲོད་ཀྱི་གཞུང་བརྒྱ་བོ་དེ་ད་ལམ་གསུམ་འབབ་པ་དེ་གངྒཱ་གི་གཟུགས་སུ་བཀོད་ནི་རེད། དེ་གི་སྙིང་སྟོབས་བཅུད་ཀྱིས་དྲངས་ཚེ་ལྷའི་བླ་མ་ཟེར་གོ། དེའི་བརྡ་སྤྲོད་ཀྱི་གཞུང་ལུགས་ཁ་ཚང་བོ་ཁོང་དུ་ཆུད་དེ་རང་གི་སྙིང་སྟོབས་ཀྱི་བཅུད་དེ་དྲངས་འོང་དུས་ད་སོ་ལྷའི་བླ་མ་ཞེས་པ་དྲང་སྲོང་ཕུར་བུ་གི་མངོན་བརྗོད་རེད། དྲང་སྲོང་ཕུར་བུ་སྒྲ་བ་རེད་མོ་རེད། སྒྲ་བ་ཡིན་འདི་ག་ད་ཆི་ཟིག་རེད་ཟེར་རྒྱུ་ན། ཆུ་བོ་ངི་ན་སྒྲ་ལ་སོགས་པ་ཁྲིད་དུས་ད་སོ་ར་ཕུར་བུ་གི་ང་རྒྱལ་བཅག་པ་ཟེར་རྒྱུ། དེ་མོ་བཟོ་གོ་མོ་རེད། ཕུར་བུ་གི་འཇིག་རྟེན་འདི་ན་ཁོ་ཧ་ན་སྒྲ་བ་མེད་དོ་བསམ་དུས་ད་སོ། ཕུར་བུ་གི་ང་རྒྱལ་དག་བཅག་དུས་ད་སོ། སྒྲ་ཡི་གཞུང་ལུགས་རྒྱ་མཚོ་ཙམ། ང་ཡི་ཤེས་པ་བུམ་པ་གང་། ཁྱོད་ཀྱི་ཤེས་པ་ཆུ་ཐིགས་ཙམ་ཟེར་ཕུར་བུ་གི་ང་རྒྱལ་བཅག་ནི་རེད་མོ་ར། ཨོ་དེ་ཡིན་གྱི་ན། ལྷ་ཕུར་བུ་ཡིན་གྱི་ན་ད་ལྷ་གི་ནང་ནས་ཆུ་བོ་བསྒྲལ་བ་མཆོག་ཏུ་གྱུར་པ་རེད། དེ་ཡིན་གྱི་ན། ཨ་ཆུང་ངག་དབང་མཁྱེན་རབ་འདིས་བརྡ་སྤྲོད་ཀྱི་གཞུང་། རང་བཞིན་ཅན་དང་རྣམ་འགྱུར་གྱིས་བསྡུས་པའི་བརྡ་སྤྲོད་ཀྱི་གཞུང་རྒྱལ་པོ་གངྒཱའི་རྒྱུན་ལྟ་བུ་དང་སྙིང་སྟོབས་ཀྱི་ཧུབ་ཀྱིས་དྲངས་ནས་སྙིང་སྟོབས་ཀྱི་བཅུད་དུ་དྲངས་ཡོང་དུས་ད་སོ་ད། ལྷའི་ནང་ནས་བསྒྲལ་བ་མཆོག་ཏུ་གྱུར་པ་ལྷའི་བླ་མ་དྲང་སྲོང་ཕུར་བུ་ར། ད་སུམ་རྩེན་དེ་ལྷ་ཡུལ་ན་མ་ཧྲུའུ་ཡི་བསྡད་འདུག་འཇོག་གཏུག་བཞག་འོ་གི། གོ་ག་ཨོ་ཡ། བྱ་བ་མེད་ད། ད་ང་ལགས་སུ་ཡི། ཨོ་ད་ཨ་ཆུང་ངག་དབང་མཁྱེན་རབ་གི་ད་གྲྭ་སློབ་བི་གན་འདི་ག་མི་ཡ་མཚན་ཟིག་གི་ལོག་ད་ད་ང་བྱ་བ་མ་ཡོད་ད་བསམ་མ་ཧྲུའུ་ཡི་བསྡད་འདུག་གི། སྙན་ངག་གི་ཉམས་འདོན་སུ་རེད། ཨོ་དེ་རེད། ད་གི་བརྗོད་དོན་སྡེ་བཞིའི་སྲོག་འཆང་རི་དྭགས་མིག་ཟེར་གོ་གི། ད་ཆི་ཟེར་རེད། སྙན་ངག་འདི་ཡིན་གྱི་ན་ལུས་སྲོག་རྒྱན་གསུམ་གི་སྒོ་ནས་བཤད་གོ་གི་རེད། ཨ་ཅག་སྙན་ངག་མེ་ལོང་མ་ཡིན་གྱི་ན་ལུས་སྲོག་རྒྱན་གསུམ་པོ་ནས་བཤད་གོ་གི། སྲོག་ཡིན་གྱི་ན་ད་རྒྱང་ལྔ་བ་ལ་སོགས་པའི་ལུགས་ལྟར་ཡིན་གྱི་ན་བརྗོད་བྱ་གི་མྱིང་ང་སྲོག་ཟེར་གོ་གི་རེད། ཨོ་བརྗོད་བྱ་དེ་ཆི་ཟེར་རེད། བརྗོད་བྱ་གི་དོན་དེ་ད་ཆོས་ནོར་འདོད་པ་དེ། ཆོས་ནོར་འདོད་པ་ཐར་བ་དེ་སྡེ་བཞི་བོ་དག་གི་སྲོག་འཆང་འདོད་ནི། རི་དྭགས་ཀྱི་མིག་ཅན་མ་ཟེར། དཔེར་འཇོག་རྒྱུ་ན་བུད་མེད་མཛེས་མ་གི་གཟུགས་སུ་བཀོད་བཏང་ཟེར་ཡ། དེའི་བུད་མེད་མཛེས་མ་དེ་ལ་ཆི་ཟིག་རེད་ཟེར་རྒྱུ་ན། བཅད་ལྷུག་སྤེལ་མ་ལ་སོགས་པའི་ལང་ཚོ་དེ་ཆེས་ཆེར་གསལ་འདུག་གི་རེད་ཡ། ལང་ཚོ་དེ་ལུས་རྟེན་དུ་བཅད་ལྷུག་སྤེལ་མ་ལ་སོགས་པའི་ངང་ཡོད་ནི་མི་ཚད་ལང་ཚོ་དེ་ཆེས་ཆེར་དར་བ། ལང་ཚོ་རྒྱས་པ། ལང་ཚོ་དར་ལ་བབ་པ། འོ་དེ་མོ་རེད། དེའི་སྟེང་ང་ད་རུང་ལང་ཚོ་རྒྱས་ནི་དེ་ར། ཨ་ཅེ་བོ་གཟུགས་མཛེས་ན་ཙམ་གི་མི་ཆོག་གོ། རྒྱན་ཆ་དགོས་གི་རེད། རྒྱན་ཆ་དེ་ད་ཚིག་རྒྱན། སྒྲ་དོན་ཀ་པའི་རྒྱན་ལ་སོགས་པའི་ནོར་བུའི་རྒྱན་གི་དཔེ་འདུག་གི། རྒྱན་འདུག་གི་རེད། ཨོ་དེ་ལྟ་བུ་ལ་ཟེར་གོ། ཁྱོད་གསུང་འདམ་དྲི་ལས་གཞན་དམིགས་སུ་མེད་ཟེར་གོ། ཁྱོད་ཀྱི་གསུང་། ད་བརྗོད་དོན། ད་ཧན་ཆད་གི་བཟུང་བའི་བརྗོད་བྱའི་ལུས་རྒྱན་ལ་སོགས་པའི་ལུས་སྲོག་རྒྱན་གསུམ་གི་སྒོ་ནས་ཨ་ཆེ་བོ་སྙན་ངག་གི་ད་གཞུང་ལུགས་འདི་ཐོས་བསམ་ཡེད་དགོས་ན་ཁྱོད་གསུང་དེ་ད་སློབ་དཔོན་འདམ་དྲི་དེ་དབྱུག་པ་ཅན། ཨོ་ད་འཇིག་རྟེན་འདི་ཐོན་བཞག་ནི་འགྱུར་བ་ཕྱིར། འདི་ད་དབྱུག་པ་ཅན་ཡིན་ན་ན་ཨ་ཆུང་ངག་དབང་མཁྱེན་རབ་ཡིན་ན་ན་མི་ཤེས་གི་བསམ་ནས་དབྱེ་བ་མི་ཤེས་ཀྱི། ཨོ་དེ་མོ་རེད་ཟེར་གོ། འདམ་དྲི་ལས་གཞན་དམིགས་སུ་མེད་ཟེར། ད་འདམ་དྲི་ཡིན་ནོ་འཁྲུལ་འཇོག་རྒྱུ་མིན། འདི་འདམ་དྲི་རེད། ད་འདི་གང་ང་ད་གི་ཨ་ཆུང་ཟིག་ཡིན། འདི་ད་འདམ་དྲི་རེད་བསམ་འདུག་རྒྱུ་གོ་ག་དེ་མོ་མེད་གི་ཟེར། ཡང་སྙན་ངག་གི་ཆུ་ཉམས་འདོན་སྲོལ་རེད། ཀུན་རྨོངས་གཡའ་དང་བྲལ་བའི་མེ་ལོང་དང་། ཡོན་ཏན་ཞིབ་མོ་ཡི་གེའི་གཟུགས་བརྙན་ཀུན། དྭངས་གསལ་ཟླ་གཟུགས་ཇི་བཞིན་གསལ་བ་ཡིས། ནོར་ལྡན་ཐོན་མི་བཞི་སྡེར་གཞོམ་མིན་ནམ་ཟེར་གོ། ད་ཆི་ཟེར་ནི་རེད་ཟེར་གྱི་ན། འཇིག་རྟེན་འདི་ནས་ཀུན་ཏུ་རྨོངས་པ་གི་གཡའ་དེ་དང་བྲལ་འདོད་ནི། མེ་ལོང་གི་ངོ་གཡའ་གིས་ཟིན་སོང་དུས་ད་སོ་ན་ང་ཅང་ཤར་མི་ཐུབ་གི་མོ་རེད། དེ་ཡིན་གྱི་ན་ཀུན་ཏུ་རྨོངས་པ་གི་གཡའ་དང་བྲལ་འདོད་ནི་སེམས་གི་མེ་ལོང་དེའི་ནང་ང་ཡོན་ཏན་གི་ཞིབ་མོ་ཡི་གེ་གི་གཟུགས་བརྙན། ཡི་གེ་གི་སྒོ་གི་ད། ཡི་གེ་གི་བྱ་བ་ཆི་ཟིག་ཡིན་གྱི་ན་ཨ་ཆུ་ད་སྦྱོར་ཀློག་ལ་སོགས་པ། ཡང་ན་ཆི་ཟིག་རེད་ཟེར་གྱི་ན་སུམ་རྟགས་ལ་སོགས་པ། འདི་ཁ་ཚང་གི་གཟུགས་བརྙན། ཡང་ན་ཡིག་གཟུགས་ཀྱི་རིགས་འདྲ་མིན་སྣ་ཚོགས་ལ་སོགས་པ། དྭངས་ཤིང་གསལ་བའི་ཟླ་བའི་གཟུགས་བརྙན་བཞིན་དུ་ད། ཨ་ཆུ་ཀུན་རྨོངས་གཡའ་དང་བྲལ་བའི་ཡིད་ཀྱི་མེ་ལོང་དེའི་ནང་ང་དེ་ཡི་ཤར་བཞག་དུས་ད་སོ་ད་ཆི་ཟིག་རེད་ཟེར་གྱི་ན། འཇིག་རྟེན་འདི་གི་ཡི་གེ་དང་བརྡ་སྤྲོད་ཀྱི་ནོར་དང་ལྡན་པའི་སློབ་དཔོན་ཐོན་མི་དེ་ར་ཆི་ཟིག་རེད་ཟེར་གྱི་ན། ཨོ་གདོང་ཚུབ་ཉན་ནི་གི་ཨ་ཆུང་ངག་དབང་མཁྱེན་རབ་ཟེར་གྱི་ཟིག་འཇིག་རྟེན་འདི་ན་ཡོད་གི། དེ་ཡིན་གྱི་ན་ད་ཁོང་ག་གཤེགས་སོང་རུང་ཆོག་གི་བསམ་མི། ཞི་བའི་བདེ་བ་ལ་གཞོལ་ཏེ་འཇིག་རྟེན་འདི་གི་མ་བཞུགས་ན་ཕལ་ཆེར་ཡིན་ཁ་རེད་དུ་ཟེར། ཨོ་དེ་ཡི་ད་བསྟོད་པ་ཡིན། དགའ་ལྡན་ལུགས་བརྒྱའི་མདུན་ས་ཕོ་བྲང་ཆེར། རྣམ་མང་ཐོས་ལྡན་མེ་ཏོག་ཚལ་ནང་དུ། བསྔགས་པའི་ཡོན་ཏན་དྲི་བསུང་འབད་མེད་དུ། སྤྲོ་ཆུང་མཁྱེན་ཡངས་པདྨ་དཀར་པོར་འཁུམས་ཟེར་གོ། དགའ་ལྡན་ལུགས་བརྒྱའི་མདུན་ས་ཕོ་བྲང་ཆེར་ཟེར་གྱི་ན། ཆུ་ད་གི། ད། ཆུ་ད་གི་དགའ་ལྡན་གི་གནས་དེ་གོ་ན་ཆོག་ད་ཆུ། དགའ་ལྡན་གི་གནས་དེ་ན་དགའ་ལྡན་གི་ལུགས་བརྒྱ་ཕྲག་འཛིན་པའི་མདུན་ས་གི་དེའི་ཕོ་བྲང་དེའི་ནང་ན། ད་རྣམ་པ་མང་ང་གི་ཐོས་པ་དང་ལྡན་པ་མེ་ཏོག་གི་སྐྱེད་ཚལ་འདྲ་མིན་སྣ་ཚོགས། ཐོས་པ་དང་ལྡན་པ་གི་མེ་ཏོག་འདྲ་མིན་སྣ་ཚོགས་ཟིག་ད་བཞད་དེ་ཡོད་གི། ད་དེའི་ནང་ན་བསྔགས་པར་འོས་པའི་ཡོན་ཏན་གི་དྲི་བསུང་འབད་པ་མེད་ད་སྤྲོ་གོ་ནི་ཟིག་ད་མཁྱེན་སྤྱན་ཡངས་པ་ཁྱོད་ད་དེའི་ནང་ནས་དགའ་ལྡན་ལུགས་བཟང་གི་མདུན་ས་གི་ཕོ་བྲང་གི་མེ་ཏོག་གི་སྐྱེད་ཚལ་གི་ནང་ནས་ད་མཆོག་ཏུ་གྱུར་པ་པདྨ་དཀར་པོ་ལྟ་བུ་ཟིག་རེད། པདྨ་དཀར་པོར་འཁུམས་ཟེར་གྱི་ན། ད་པདྨ་དཀར་པོ་གཅིག་པོ་རེད་བསམ་རྒྱུ་མེད་གི་དེ་ཡིན་ནོ་ཤེས་གི་ཟེར་ནོ་དེ་རེད། རྒྱ་ཆེན་ཡོན་ཏན་སྤྱི་བོའི་རེག་བྱ་དང་། བྲལ་བའི་འདུ་བྱེད་གསུམ་ལྡན་ཤིང་བལ་བདག་བསྟོད་བསྔགས་རླུང་གིས་མཐོན་པོའི་མཁའ་དབྱིངས་སུ། བཏེགས་པའི་འཕྲིན་ཡིག་སྒྲ་འཛིན་གསོས་སུ་གྱུར་ཟེར་གོ། ད་སྤྱིར་གི་རྒྱ་ཆེ་བ་གི་ཡོན་ཏན་གི་རྒྱུད་ཙི་གེ་ཟིག་ཡོད་ནི་མ་རེད། རྒྱུད་གི་རེག་བྱ་གི་བཟུང་ཡོད་ནི་མ་རེད་ཟེར་གོ། ཨ་ཆེ་བོ་སྤྱིར་གི་བླ་མ་ཟིག་ཡིན་གྱི་ན་བླ་མ་གི་སྐད་དོད་དེ་གུ་རུ་ཟེར་ནི་རེད་མོ་ར། གུ་རུ་དེ་ཨ་ཆེ་བོ་སི་ར་བོད་སྐད་ད་བསྒྱུར་དུས་ད་སོ་བླ་མ་ཡ་བསྒྱུར་བཏང་ཟེར་ཡ། ཡིན་ཀྱང་གུ་རུ་ཟེར་གྱི་ཟིག་གི་ཨ་ཆེ་བོ་གུ་རུ་སྤྱི་བ་ལ་བོ་ཞེས་པའི་བྱིངས་བཞག་ཟིག་སྒྲ་རིག་པ་གི་སྟེང་ནས་བཤད་རྒྱུ་ན་གུ་རུ་ཞེས་པ་རྒྱུ་མོ་གི་དོན་རེད། ཆི་ཟིག་ག་རྒྱུ་གི་ཟེར་རྒྱུ་ན་ཡོན་ཏན་གི་རྒྱུ་གི་ཟིག་རྒྱུ་མོ་འདི་ཡི་སྟེང་ནས་རེད། དེ་ཡིན་གྱི་ན་ད་མགུར་ཞེས་པ་ལྟར་སྐྱེ་བ་བླ་མ་བརྒྱུད་ར་བླ་མ་ཡ་ཆི་ཟིག་ག་སྦྱར་ནི་རེད་ཟེར་གྱི་ན་བོད་སྐད་ཀྱི་ཆོས་ཉིད་ད་བརྟེན་ནས་སྦྱར་ཡོང་ནི་རེད་ཡ། འདི་ག་ད་ཁོང་རིགས་ཀྱི་རྒྱ་ཆེན་གྱི་ཡོན་ཏན་གྱི་སྐྱེ་བའི་རེག་བྱ་མེད་ནི་དེ་ད་བྲལ་འདོད་ནི། འདུ་ཤེས་གསུམ་ལྡན། ད་འགྲོ་འདུག་ཉལ་གསུམ་ལ་སོགས་པ་རེད་ཡ། འདི་མི་མི་ཤེས་ནི། འདུ་ཤེས་གསུམ་པ་དེ་རེད་མོ་རེད་ཡ། ཤིང་བལ་ལྟ་བུ། ཤིང་བལ་ཡིན་གྱི་ན་ཡང་མོ་རེད་ཡ། ད་ནམ་ཡིན་འགྲོ་རླུང་གི་ཁུར་རེ་འགྱོ་དགོས་ནི། ནམ་མཁའ་རིག་རིག་སྐྱ་ཡང་ཡང་ཡང་ཁུར་རེ་འགྱོ་དགོས་ནི་དེ་མོ་གི་ཤིང་བལ་ཡིན་གྱི་ན་ཡང་མོ་རེད་ཡ། བསྟོད་བསྔགས་རླུང་གིས་མཐོན་པོའི་མཁའ་དབྱིངས་སུ་ཟེར། ད་ཁྱོད་བསྟོད་བསྔགས་ཡེ་ཡེ། ད་ནམ་མཁའ་ཡར་འཇོག་ག་བཅུག་བཞག་ཐལ། དེ་བཅུག་བཞག་འོ་ནི་འཕྲིན་ཡིག་དེ་དག་སྒྲ་འཛིན་གསོས་སུ་གྱུར་ཟེར། ད་རྣ་གི་བཅུག་གི་ལོག་ཐལ་ཟེར། སྤྱིར་གི་ཡོན་ཏན་གི་རྒྱུད་ད་ཙི་གེ་ཟིག་ག་མེད་ནི་ཤིང་བལ་ལྟ་བུ། འདུ་ཤེས་གསུམ་པ་ང་བསྟོད་བསྔགས་ཡེ་ཡེ། བསྟོད་བསྔགས་གི་རླུང་དེ་གི་མཐོན་པོ་ཡར་བཅག་བཅག་གི་དེ་ཡི་གོ་ནི་འཕྲིན་ཡིག་དེ་འདི་ནི་སྒྲ་འཛིན་གི་གསོས་ཏེ་རྣ་གི་ཡུལ་དུ་གྱུར་ཐལ་ཟེར། འོན་ཀྱང་ན་ཆུང་བཞིན་ལ་ཟླ་བ་དང་། མིག་ལ་ཨུཏྤལ་སོ་ལ་གངས་རི་ཞེས། སྒྲོ་བཏགས་གཏམ་འདི་སྙན་ངག་མཁན་པོ་ལ། ལྐོག་པ་མེད་ཅེས་པའི་ཚུལ་དུ་དགོངས་ལགས་གྲང་ཟེར། ཡིན་རུང་ད་ད་ན་ཆུང་མ་དེ་བུད་མེད་མཛེས་མ་གི་ངོ་ཟླ་བ་རེད་ཟེར། སྙན་ངག་མཁན་གི་དེ་བསྟོད་པ་ཡིན་ན་ཆོག་གོ། སློབ་དཔོན་དང་འདྲ་གི་བསྟོད་པ་ཡོད་གི་མོ་རེད། བུད་མེད་གི་གདོང་ཡིན་ན་ཟླ་བ་ཡིན་ན་གང་ཡིན་ན་མི་ཤེས་གི་ཟེར། མང་ཡོད་གི་སུ་ནང་ན་དེ་མོ་ཟེར་ཡོད་གི་རེད། དེ་ཡི་ད་བསྟོད་པ་ཡོད་གི། གཉིས་ཀ་ར་ཨུཏྤལ་རེད་ཟེར་བསྟོད་པ་ཡིན་ན་ཆོག་གོ། སོ་ར་གངས་རི་རེད་ཟེར་བསྟོད་པ་ཡིན་ན་ཆོག་གོ། སྙན་ངག་གི་འདི་ནང་ནས་རེད། དེ་སྦྱར་ན་ཆོག་གོ། འདི་བུད་མེད་གི་གདོང་མ་རེད་ཟླ་བ་རེད། འདི་མྱིག་མ་རེད་ཨུཏྤལ་རེད། འདི་སོ་མ་རེད་གངས་རི་རེད་ཟེར། དེ་ཡིན་འདི་ཡིན་ན་སྙན་ངག་མཁན་པོ་ཅང་ཆི་ཡིན་འདི་ཡིན་ན་བཀག་པ་མེད་གི། ཆི་ཡིས་བཤད་ན་ཆོག་གོ། ད་ཁྱོད་ད་སྙན་ངག་མཁན་པོ་ཡིན་ནི་གི་འདིའི་ངང་ཚུལ་འདི་ཤེས་བཏང་ངས་ཕལ་ཆེར། ད་ང་ར་ངང་ཚུལ་འདི་མོ་གི་སྒོ་ནས་བསྟོད་པ་ཡིན་ནི་ཡིན་རྒྱུ་རེད་ཟེར། འོ་དེའི་དོན་དེ་རེད། འདི་ཚེ་ཁོ་བོ་བདག་ཀྱང་སྔོན་བྱོན་གྱི་མཁས་པའི་རྣམ་ཐར་བསྙེག་འདོད་གཙུག་ལག་ལ། གུས་རྟག་བརྩོན་པའི་འབད་པའི་ཁུར་བཟུང་ཡང་། བུང་བའི་མཁའ་མཐའ་འཇལ་བཞིན་ཐང་ཆད་གྱུར་ཟེར་གོ། ད་འཇིག་རྟེན་འདི་གི་འདུ་འཛི་དེ། འཇིག་རྟེན་གི་བྱ་བཞག་འདི་ནམ་ཡིན་རུང་མ་ཁོམ་མ་དེ་ག་གཡོག་པོ་གི་ལོག་སྡོད་ནི་ང་ར། སྔོན་བྱོན་གི་མཁས་པ་ཚང་མ་གི་རྣམ་ཐར་ར་བསྙེགས་མཁས་བཙུན་བཟང་གསུམ་འཛོམས་པ། ད་ཆི་ཟིག་རེད། འཆད་རྩོད་རྩོམ་གསུམ་ཐོས་བསམ་སྒོམ་གསུམ་འདིའི་སྒོ་ནས་རྒྱལ་བའི་བསྟན་པ་བཟུང་། དེ་བསྙེག་པར་འདོད་པ་ད། དེ་གི་ད་གཙུག་ལག་རིག་གནས་དང་བཅས་པ། གུས་རྟག་བརྩོན་པ་གི་སྦྱོར་བ་གི་སྒོ་ནས་འབད་པ་ཡེད་རྒྱུ་འདི་ཁུར་བཟུང་ཤི་རིའི་ནན་ད་ཟེར་གོ། ཤི་རིའི་ཆི་མོ་ཡིན་རུང་བུང་བའི་མཁའ་མཐའ་འཇལ་བཞིན་ཐང་ཆད་གྱུར་ཟེར་གོ། བུང་བ་ཟེར་རྒྱུ་ན་ཆུ་སྦྲང་མ་རེད་ཨ། སྦྲང་མ་གི་གཤོག་པ་གི་ནམ་མཁའ་གི་མཐའ་འཇོག་རྒྱུ་ཟེར་འཕུར་ཚུགས་གི། བར་ཚུགས་ཟེར་ཁུར་ཀ་ཆ་དུས་དེ་ཡི་ས་ལྷུང་འཇོག་རྒྱུ་མི་ནམ་མཁའ་གི་མཐའ་རྒྱ་མི་ཆོད་གི་མོ་རེད་ཨ། འོ་བུང་བའི་མཁའ་མཐའ་འཇལ་བཞིན་ཐང་ཆད་གྱུར་ཟེར་གོ། དེ་ལྟ་ན་ཡང་མཁས་པའི་ལམ་ཆེན་དེར། མོས་བློ་མ་དོར་གཏན་བདེ་སྒྲུབ་པའི་སླད། རང་སེམས་ལྷ་དང་སྲུང་མ་དབྱེར་མེད་དུ། ང་འདི། སིལ་མ་ཟེར་བཞག་གོ་གི། སྲིན་མ་མ་རེད་གོ། སྲུང་མ་ཟེར་གོ། ཨོ་གོ་གི། ཁྱི་ཁྱི་བོ་འདི་འགྲིག་དོ་ན་དང་། རྒྱུ་མཚན་དེ་མོ་ཟིག་རེད་ད་ཟེར་གོ་གི། དེ་ལྟ་ན་ཡང་མཁས་པའི་ལམ་ཆེན་དེར་མོས་བློ་མ་དོར། མཁས་པའི་ལམ་ཆེན་དེ། ད་དད་པ་སྐྱེ་རྒྱུ་གི་བློ་དེ་མ་དོར་ར་རང་གི་གཏན་གི་བདེ་བ་དེ་སྒྲུབ་རྒྱུའི་ཆེད་དུ་རང་གི་སེམས་དེ་ལྷ་དང་སྲུང་མ་གཉིས་ཀ་ངོ་བོ་དབྱེར་མེད་དུ་ཁྱེར་བའི་དགེ་སྦྱོར་ར། ད་བརྩོན་པ་ཡེད་རྒྱུ་དེ་སྣང་བ་གི་གཟུགས་སུ་བཀོད་དེ་དེ་ཕར་ཅིག་མ་འགྲུབ་པ་མ་འཇགས་ནི་ཙམ་ཟིག་ཡོད་ཟེར་ནོ་དེར། གང་གི་རྣམ་དཔྱོད་སྐྱེད་ཚལ་ལས། འཁྲུངས་པའི་འཕྲིན་ཡིག་རྐང་དྲུག་པ། བདག་གི་ལག་སོར་པད་མོའི་རྩེར། རང་གི་གནས་བཞིན་ངལ་གསོ་གྱུར་ཟེར་གོ། ད་ཁྱོད་རྣམ་དཔྱོད་ཀྱི་སྐྱེད་ཚལ་ནས་ཡོང་ནས་འཕྲིན་ཡིག་དེ་རྐང་དྲུག་གི་གཟུགས་སུ་བཀོད་དེ་རྐང་བ་དྲུག་པ་དེ་སྦྲང་མ་གི་གཟུགས་སུ་བཀོད་དེ་འདི་ད་ངི་ལག་པ་གི་མེ་ཏོག་གི་པད་མ་གི་རྩེ་བབས་བཏང་ནི་ད་ཁུར་གི་ཡུ་བ་ཐོན་སོང་ནོ་བཞིན་དུ་དེ་ནས་ངལ་གསོ་ཡི་བསྡད་བཞག་ཐལ་ཟེར། ཆོས་བརྒྱད་ཆུ་གཏེར་ནང་བྱིང་བའི། སྙོམས་ལས་བདག་ལ་དམ་པ་རྣམས། འགུ་བའི་རྣམ་ཐར་ནམ་མཁའ་ཡི། ཆུ་སྐྱེས་བཞིན་དུ་ཡོད་རེ་སྐན་ཟེར་གོ། ཡིན་རུང་ད་ར་འཇིག་རྟེན་ཆོས་བརྒྱད་ཀྱི་ཆུ་གཏེར་དེ་རྒྱ་མཚོའི་ནང་ནུབ་སྡོད་ནས་ལེ་ལོ་གི་བདག་ཉིད་དུ་གྱུར་བ། ད་ཁོང་ང་ད་ཆི་ཟིག་རེད་ཟེར་རྒྱུ་ན་སྐྱེས་བུ་དམ་པ་རྣམས་འགུ་བྱེད་ཀྱི་རྣམ་ཐར་དེ་ད་ནམ་མཁའི་མེ་ཏོག་བཞིན་དུ་ད་གཅིག་གཅིག་ག་ཡོད་ནི་མ་རེད། ཡོད་རེ་སྐན་ཟེར། ད་ཟེར་གོ་ནོ་དེ་རེད་གོ་གི། འོན་ཀྱང་མི་བཟད་དུས་ངན་འདིར། རྙེད་བཀུར་བཀུར་སྟིའི་འདུ་འགོད་དང་། གཅམ་པའི་ཚིག་གི་སྒྲོ་བཏགས་ཏེ། རྒྱ་ཆེན་གླེགས་བམ་སྤེལ་བའང་མཐོང་ཟེར་གོ། ཡིན་རུང་ད་མདང་ལ་ལ་བརྒྱབ་ན། ད་མི་བཟད་པའི་དུས་ངན་འདི་མོ་ཟིག་ག་ཐོན་དུས་ད་སོ་ལ་ལ་ཟིག་གི། ད་འཇིག་རྟེན་འདི་གི་རྙེད་ད་གི་རྙེད་པ་ད་ར་བཀུར་སྟི། ལོངས་སྤྱོད་གསོག་ནོ་འདུ་འགོད་ཡིན་ནོ། དེ་ཚང་མ་གཅམ་པའི་ཚིག་སྟེ་ངོ་བསྟོད་ཀྱི་ཚིག་མང་བ་གི་སྒྲོ་བཏགས་གི། དེ་ཡི་དང་གླེགས་བམ་ཆེ་ཡི་དཔེར་བཀོད་ནི་འདི་མོ་ར་རིག་རྒྱུ་ཡོད་གི་ཟེར། དེ་རིག་ནོ་ལྟ་རྒྱུ་ན། དེ་ལྟ་ན་ནི་བདག་ལ་ཡང་རྒྱལ་ཁམས་ཆུ་བཞིན་ཉུལ་བ་དང་། འཁོར་ལོ་སྤྲིན་ལྟར་འདུ་བ་ཡི། རྣམ་ཐར་དེ་ཙམ་འོང་བར་ཡང་སྣང་ཟེར། དེ་ཡིན་རྒྱུ་ན་ད་ངི་སྟེང་བརྒྱར་བཞག་རུང་ད། འཇིག་རྟེན་འདི་གི་རྒྱལ་ཁམས་སོ་སོ་ཉུལ་གི་སོང་ནོ། ད་དཔེར་འཇོག་རྒྱུ་ན་ལྷ་ས་སོང་ནོ། རྒྱ་ནག་ག་སོང་ནོ། སོག་པོ་སོང་ནོ། རྒྱལ་རོང་ང་སོང་ནོ། རྒྱལ་ཁམས་ཆུ་བཞིན་ཉུལ་བ་དེ་རེད་མོ་ར། ཨོ་ཡ་དེ་གི་ད། ཨ་ཆུ་བོ་ཆུ་ཡིན་རྒྱུ་ན་དཔེར་འཇོག་རྒྱུ་ན་རྨ་ཆུ་འབྲི་ཆུ་གང་ཡིན་ན་ལ་ལུང་ཡུལ་གྲུ་ད་གང་ཡིན་ན་བརྒྱུད་དེ་སོང་ངོ་ཀ། ཨོ་དཔེ་དེ་བཞིན་དུ་རྒྱལ་ཁམས་ཆུ་བཞིན་དུ་ཉུལ་ནོ། དེ་གི་ད་འཁོར་སློབ་ལ་སོགས་པ་འདི་ན་ང་འདི་འཁོར་སློབ་ཟེར་བཞག་གོ་གི། ཡིན་རྒྱུ་འཁོར་སློབ་རེད་གོ། འཁོར་ད་སློབ་མ་འདི་ད་སྤྲིན་ལྟར་དུ་བསྡུས་ཡི། ཨོ་དེ་ཡི་ཡོང་ནོ་གི་རྣམ་ཐར་དེ་མོ་རེ་སོ་ཡོད་ན་ར་ལ་ཐང་མེད་དུ་ཟེར་ནོ། ཨོ་དེ་མོ་ཟིག་གི་དོན་ད་རྣམ་ཐར་གི་ས་བོན་གོ་གི་ཟེར། ད་འདི་ཞིག་ནས་ད་མང་ང་གོ་རྒྱུ་ཆོ་དཔེར་འཇོག་རྒྱུ་ན་འདང་རྒྱག་རྒྱུ་ན་གོ་ག། འོ་ད་རྣམ་ཐར་དག་གོ་ར་ཆི་མོ་ཟིག་རེད་ཟེར་གྱི་ན། ད་ཁོང་རིག་གི་ཆི་ཟིག་རེད། ཁེངས་སྐྱུང་གི་ཚིག་གི་མང་ང་ཡོད་གི་ད། ད་ཟུར་གི་ད་གཞན་ན་ཟུར་ཟ་ཡི་ར་ཕལ་ཆེར་ཟ་ཞིག་འོ་ནི་ར་དེ་མོ་རེད་གོ་ག། འོ་ད་རྣམ་ཐར་འདྲ་འདི་ཟིག་ན་ར་ཕལ་ཆེར་སྐད་མོ་ཐུག་དོ་ནི་འོ་དེ་མོ་རེད། ཞུ་བ་འདི་ནི་རྗེ་ཉིད་ཀྱི་རྣམ་ཐར་གྱི་ས་བོན། ཨ་ཆུང་མཁས་མཆོག་གི་སྤྲུལ་སྐུས་ཞུས་པའི་ལན་དང་གནང་བའོ་དེ་ཟེར་གོ་གི། ད་ཆེས་མཐའ་མཇུག་གི་འདི་རེད་ཡ། ཚ་ཁོ་གི་སོ་མང་རྒྱལ་མོ་སྒྲོལ་མ་མཚོ། འདི་དག་གི་གནང་ནོ་གི་ཆབ་ཤོག་དེ་རེད། ཚ་ཁོ་སོ་མང་གི་རྒྱལ་མོ་སྒྲོལ་མ་མཚོ་འདི་ད་ཆུ་ཚ་ཁོ་གི་རྒྱལ་ཁག་ཆ་བོའི་ནང་ནས་ཁོང་རིག་ཐོག་དང་པོ་འབྲེལ་བ་འཛུགས་ནོ། མཚམས་ཞུ་ཡ་ཡོང་ནོ། འོ་དེ་རེད། འདི་ད་གི་སོ་མང་རྒྱལ་མོ་སྒྲོལ་མ་མཚོ་འདི་ཆུ་ད་གི་ཁོང་རིག་ད་མཆོད་ཡོན་གི་འབྲེལ་བ་དེ་འཛུགས་གི་འདུག་དུས། ད་ཐེམ་གོང་ནས་བཤད་ནོ་1769ལོ། དེ་ཐུག་འདུག། 1769ལོ། དེ་ག་དམུ་དགེ་དགོན་པ་ནས་ཡོང་བའི་མཚམས་ཞུ་ཡིན་ནི་རེད། མཚམས་ཞུ་ཡིན། དེ་ཡི་ད་མཚམས་ཞུ་ཡིན་ནི་མི་ཚད་ཆི་ཟིག་རེད། ཁར་སང་ཆུ་བོ་ཟེར་གོ་ནོ། སེང་གེ་གི་འབག་གོ་ནི་སེང་གེ་རྩེ་ནི། དེ་མི་གཉིས། སེང་རྫི་གཉིས་ལ་སོགས་པ་ཡར་ར་འབུལ། ད་ལྟ་ཡར་དུ་དུ་ཡར་ཟིག་འགྱུར་ཡ། ཆུ་བོ་ས་ད་འདི་ན་ཡོད་རྒྱུ་མ་རེད། ཚ་ཁོ་དུ་གསར་བྱེད་ག། ད་སར་དང་གནམ་དང་ཡི་སེང་གེ་ད་དེ་མི་བརྩིས་ན་ངར་ནི། སྤྱིར་གི་ཆུ་བོ་ད་སེང་གེ་རྩེ་རྒྱུ་མང་ང་མེད་ཀ་རེད། རྒྱ་ད་སེང་གེ་རྩེ་རྒྱུ་ངན་ཟིག་གི་ནི་ཡོད་གོ་མོ་རེད། མང་ང་ཡོད་གི། ཆུ་བོ་དུས་ཆེན་ད་དེ། ད་ག་སེང་རྫི་གཉིས་དང་བཅས་པ་འབུལ། ད་ཡི་ད་མང་ང་ཞུ། དེ་སྔ་ན་ཆབ་ཤོག་ཡོང་ན་འགོ། དེ་ཆབ་ཤོག་ད་ར་ཆུ་མདོ་སྨད་ཆོས་འབྱུང་ད་དེ་ན་མདོར་བསྡུས་ཙམ་ཟིག་བཀོད་འདུག་གི། དེ་ཡི་དུས་ད་སོ་མང་རྒྱལ་མོ་སྒྲོལ་མ་མཚོ་འདི་ཧོན་ད་ད་གི་བོད་ཡིག་ད་ལྷག་པར་དུ་དེའི་ནང་ནས་སྙན་ངག་དེ་མོ་ངར་བ་ཡིན་དུ་ཟེར་གོ། ད་གི་ད་ཁོང་རིག་ཡ་ར་ཆབ་ཤོག་ད་ཡི་གེ་བསྐུར་དུས་ད་གི་འདི་ཡིག་བྲིས་ཡོད་ཟེར་གོ། ཟབ་ཅིང་རྒྱ་ཆེ་ཐམས་ཅད་མཁྱེན་པའི་ཆོས། མ་ལུས་བདུད་རྩིར་འཛག་པ་ཟླ་བའི་རིགས། རིས་མེད་ཀུན་ལ་སྙོམས་པའི་སྤྱོད་ཚུལ་གྱིས། འཕགས་པ་རིགས་བརྒྱའི་ཅོད་པན་བཞད་པ་མོར། དད་དང་གུས་པ་ཆེན་པོའི་རང་བཞིན་གྱིས། སྒོ་གསུམ་སྙིང་ནས་ཕུལ་བའི་གསོལ་འདེབས་ལ། བཀའ་ལུང་རྫོགས་ལྡན་སྤྲིན་གྱི་རྩེ་དགའ་ཡིས། ཆོས་ཆར་བཞད་དགར་ཕབ་པའི་སྙན་གྲགས་ཀྱིས། ཟེར་འདི་མོ་གི་སྙན་ངག་གི་ཉམས་ཀྱིས་ཕྱུག་པ། དེ་ག་ད་ཡིད་དུ་འཕྲོག་པ་འབྲེལ་ཆགས་པ། འདི་མོ་གི་ད་གི་སྙན་ཚིག་གི་ཆབ་ཤོག་ཡ་ར་བསྐུར་རི་དེ་ཡི་དུས་ད་ཁོང་རིག་གི་ར། དགུན་དེ་ཡོང་ད་གི་དེ་ནས་བཞུགས། ལོ་སར་གི་ད་ཚེས་ནང་དེ་ཆུ་ད་གི་ལོ་སར་གི་སྨོན་ལམ་གི་རྒྱ་ལོ་གི་ཚེས་པ་དེའི་ནང་ད་ད་གི་ཚ་ཁོ་གི་རྒྱལ་མོ་འདི་འདི་ན་ཡོང་མཆོད་ཡོན་གི་འབྲེལ་བ་བྱུང་། དེ་ཡིན་ནི་རེད་དུ་ཟེར་བཤད་འདུག་གི། ཆུ་བསྟན་པའི་སྒྲོན་མེ་བྲིས་ནས་ཀུན་མཁྱེན་འཇིགས་མེད་དབང་བོའི་རྣམ་ཐར། ད་ཧན་ཆད་གི་ཆུ་མདོ་སྨད་ཆོས་འབྱུང་འདི་རིགས་འདིའི་ནང་ན་དུ་ཡོད་གི་གོ་ག། ད་ཡི་ཚིག་གི་ཐོག་མ་ཧར་གྱི་འབྲེལ་བ་འཛུགས་ས་བོ་དེ་ཡིན་ནི་འདྲ་ཟིག་རེད། འདི་ད་བཙན་ནས་ཁོང་རིག་བལྟས་ན་ད་ཆུ་ལོ་ད་དུ་ཆུང་རྒྱུ་རེད་བསམ་གི། རྒྱལ་མོ་སྒྲོལ་མ་མཚོ་འདི་གུང་ཐང་བསྟན་པའི་སྒྲོན་མེ་གདན་འདྲེན་ཡེད་དུས་ར་མང་ང་ཡོད་གི་བཙན་ནས་གོ་ག། ད་གི་ད་འདིའི་མྱིང་བཤད་ན། སྐྲ་དཀར་སྒྲོལ་མ་མཚོ་ཟེར་བ་ནི་དེ་མོ་ཡོད་གི། ད་མཐར་ང་ཟིག་སྐྲ་དཀར་བོ་གི་ལོག་སོང་ནི་ཨེ་ཡིན་ན་ད་ས་བོ་མི་ཤེས་གི་གོ་ག། སྐྲ་དཀར་སྒྲོལ་མ་མཚོ་ཟེར་དེ་མོ་ཟེར་བ་ནི་མང་ང་ཡོད་གི། ཚ་ཁོ་སོ་མང་རྒྱལ་མོ་སྐྲ་དཀར་སྒྲོལ་མ་མཚོ་ཟེར་དེ་མོ་གི་བསྟན་པའི་སྦྱིན་བདག་ཁྱད་པར་ཡིན་ཅན་ཡིན་ཟེར། ད་གི་ད་འདི་བུ་མོ་ཡིན་ནི་ན་ད་ཅིག་བསོད་ནམས་ཅིག་ཟེར་ས་དེ་མོ་ཟིག་ཡོད་གི། བསོད་ནམས་སྒྲོལ་མ་ཟེར་ནི་ན་ད་དེ་མོ་ཟིག་ཡོད། ད་ཚ་ཁོ་གི་ད་མ་བུ་གཉིས་ཀ་ཡིན་དགོས་ནི་འདྲ། རྫ་ནས་སྦྱིན་བདག་མང་གི་ལོག་ནི་རེད། ད་གི་ད་དེ་བསྐུར་ནོ་དེའི་འཕྲིན་ཡིག་དེ་རེད། ཨོམ་སོར་དུ། རྣམ་དཀར་དགེ་ལེགས་བྱེ་བའི་མཐུ་ཡིས་རྨད་བྱུང་མཐོན་པོའི་རིགས་འཁྲུངས་ཤིང་། དབྱངས་ཅན་དཔལ་མོ་ས་ལ་འཕོས་བཞིན་མཚར་སྡུག་ལང་ཚོའི་དཔལ་གྱིས་སྒེག། ལུགས་གཉིས་ཀུན་ལ་མཁྱེན་པའི་སྤྱན་རས་ཨུཏྤལ་འདབ་མ་ལྟར་ཡངས་པ། མཆོག་གསུམ་རིན་ཆེན་ར་བའི་རྩེར་འཛིན་མི་ཡི་དབང་མོ་གང་དེའི་དྲུང་ཟེར་གོ། ད་རྣམ་དཀར་གི་དགེ་བ་དང་ལེགས་བྱས་དེ་མོ་བྱེ་བ་ཟིག་གི་མཐེབ་བཏོན་ནས་ད་ཆི་ཟིག་རེད་ཟེར་གྱི་ན་འཇིག་རྟེན་འདི་ནས་མཐོན་པོ་གི་རིགས་འཁྲུངས་རེད་ཡ། ཚ་ཁོ་གི་རྒྱལ་མོ་གི་སྐྱེ་བ་བླངས་ཟིག་རེད་ཡ། ཚ་ཁོ་གི་སོ་མང་གི་རྒྱལ་མོ་གི་སྐྱེ་བ་བླངས་ཟིག་དེ་འཁྲུངས་ཟིག་ཟེར་གོ། དེ་ག་ད་ཆི་ཟིག་རེད། མཚར་སྡུག་གི་ལང་ཚོ་དེ་ཧ་ཅང་རྒྱས་པ་ཡིན་ནོ། གཟུགས་ཧ་ཅང་མཛེས་པ་ཡིན་ནོ་དེ་ད། ལྷ་མོ་དབྱངས་ཅན་མ་དང་། ཁྱབ་འཇུག་གི་ཆུང་མ་དཔལ་མོ་ལ་སོགས་པ། ཐུར་ར་འཇིག་རྟེན་མི་ཡུལ་དེ་སྤྱིར་གི་ལྷ་མོ་ཏག་ཏག་རེད། ད་དུ་ས་འཕོས་པ་བཞིན་དུ་མཚར་སྡུག་ལང་ཚོ་གི་དཔལ་གྱིས་སྒེག་དོ་ནི་དེ་མོ་གི་བུད་མེད་མཛེས་མ་ཡང་རེད་ཟེར་གོ། ལུགས་གཉིས་ཀུན་ལ་མཁྱེན་པའི་སྤྱན་རས་ཨུཏྤལ་འདབ་མ་ལྟར་ཡངས་པ། ད་རུང་ཡང་ཅིག་གཟུགས་མཛེས་ནོ་ཙམ་པོ་མིན་ནི། ཆོས་སྲིད་དང་། ཆོས་ལུགས་དང་། དེ་ག་ད་ཆི་ཟེར་སྲིད་ལུགས། ལུགས་གཉིས་ཀ་གང་ང་ར། ད་ཧར་འདེད་ཀྱི་ན་ཆུ་བོ་བློ་གྲོས་དང་རྣམ་དཔྱོད་ཀྱི་མཁྱེན་པ་གི་དཀྱིལ་འཁོར་གྱི་དུ་སྤྱན་རས་ཀྱི་གཟུགས་སུ་བཀོད་དེ་དུ་ཨུཏྤལ་གྱི་འདབ་མ་ལྟར་ཁྱོན་ཡངས་པ་ཟིག་རེད། བླང་དོར་གྱི་གནས་ཡང་མི་རྨོངས་པ། དེ་མོ་ཟིག་རེད་ཟེར་གོ། ད་རུང་དེའི་སྟེང་ང་ཆི་ཟིག་རེད། དད་པ་ཡོད་གི། མཆོག་གསུམ་རིན་ཆེན་ར་བའི་རྩེར་འཛིན་མི་ཡི་དབང་མོ་གང་དེའི་དྲུང་ཟེར་གོ། དཀོན་མཆོག་གསུམ་མ་དད་པ་བསྟན་ནི། དེ་མོ་གི་ད་མིའི་དབང་མོ། དེ་མོ་ཟིག་རེད་ཟེར་གོ། ཆར་སྤྲིན་དབུས་སུ་དབྱར་གྱི་རྔ་སྒྲ་དང་། མེ་ཏོག་ཚལ་ལ་བུང་བའི་གླུ་དབྱངས་བཞིན། སྙན་ཞིང་བརྗིད་ཆགས་གཞུ་མཆུ་དམ་བུ་ར། རྣམ་དཔྱོད་སོར་མོའི་སྦྲང་དར་སྙན་དབང་བསྟོད་ཟེར་གོ། ཆར་སྤྲིན་གྱི་དབུས་ཡ་དབྱར་སྐྱེས་ཀྱི་རྔ་སྒྲ། འོ་ཡ། ཆར་སྤྲིན་ཆར་བ་དང་ལྡན་པ་གི་སྤྲིན་གྱི་དབུས་ནས་དབྱར་ཁ་གི་རྔ་སྒྲ་དེ་འབྲུག་སྒྲ་དུ་སྒྲོག་ཚུལ་གྱི་སྐྱེ་བོ་ཚང་མ་གི་ཡིད་ལ་དགའ་བ་སྐྱེ་བྱེད། འོ་དེ་མོ་ཡིན། དེ་གི་མེ་ཏོག་གི་ཚལ་ནས་བུང་བ་གི་གླུ་དབྱངས་བླངས་ཚུལ་གྱི་ཡང་སྐྱེ་བོ་ཚང་མ་གི་ཡིད་ལ་དགའ་བ་སྐྱེ་བྱེད། འོ་དེ་མོ་རེད། དེ་གི་ད་དུས་ཚོད་འདི་ཐོན་དུས་ཆབ་ཤོག་དེ་སྙན་ཞིང་བརྗིད་ཆགས་པའི་གཞུ་མཆུ་དམ་བུ་ར། དེ་ལྟ་བུའི་གཞུ་མཆུ་དེ་ད་དམ་བུ་ར་གི་གཟུགས་སུ་བཀོད་དེ། དམ་བུ་ར་ཨ་ཆུ་སྒྲ་སྙན་གི་ ད་དེང་སང་གི་ཡིན་རྒྱུ་ཨ་ཆུ་ཀྲོང་ཏུང་ས་ནས་དར་ནི་གི་ཏུང་པུ་ལ་ཟེར་གོ་ནོ་དེ་བརྡ་འགྱུར་སོང་གི་ཏམ་བུ་ར་གི་ལོག་སོང་ནི་རེད་ཟེར་གོ་ག། ད་ཟེར་གོ་གི་བརྡ་འགྱུར་སོང་ནི་རེད། དེ་མོ་ཟེར་གོ་ནི་ཡོད་གི། ད་ཏམ་བུ་ར་ཡིན་ན་ཨ་ཆུ་དེ་གི་རྒྱུད་ཡོད་སའི་སྒྲ་སྙན་གི་རིགས། འོ་དེ་མོ་གོ་ན་ཆོག། དེ་ལྟ་བུའི་ཏམ་བུ་ར། དེ་ད་རྣམ་དཔྱོད་ཀྱི་སོར་མོ་གི་བགྲང་གོ་ནོ་འདི། ད་ཁྱོས་སྙན་དབྱངས་ཟིག་སུ་ར་གཏོད་ཟེར་ཕྱིར་ར་ཆབ་ཤོག་གི་ལན་དེ་བྲིས་ནོ་རེད། ལུས་ཅན་ཀུན་གྱི་ཕན་བདེའི་འཇུག་ངོགས་ནི། རིན་ཆེན་ཐུབ་པའི་བསྟན་པ་ལས་གཞན་མེད། དེ་ཕྱིར་རྒྱ་གར་འཕགས་པའི་ཡུལ་དུ་ཡང་། གཏད་རབས་བདུན་དང་རྒྱན་དྲུག་མཆོག་གཉིས་སོགས་ཟེར་གོ། སྤྱིར་གི་ལུས་ཅན་དེ་སྐྱེ་འགྲོ་ཚང་མ་གི་ཕན་པ་དང་བདེ་བ་ཐམས་ཅད་འབྱུང་བྱེད་ཀྱི་འཇུག་ངོགས་དེ་ད་རིན་པོ་ཆེ་ལྟ་བུའི་ཐུབ་པའི་བསྟན་པ་རིན་པོ་ཆེ། འཇིག་རྟེན་འདི་གི་སྟོན་པ་ཤཱཀྱ་ཐུབ་པ་གི་བསྟན་པ་འདི་ལས་ད་གཞན་ཡོད་ནི་མ་རེད་ཟེར་གོ། དེ་མེད་ནོའི་རྒྱུ་མཚན་འདི་ད་ཆི་ཟིག་གི་ཤེས་གི་ཟེར་རྒྱུ་ན། རྒྱ་གར་འཕགས་པའི་ཡུལ་དུ་ཡང་སངས་རྒྱས་བསྟན་པའི་གཏད་རབས་བདུན་ཟེར་རྒྱུ་ཟིག། སངས་རྒྱས་བསྟན་པའི་གཏད་རབས་བདུན་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་འཕྲོ་ནས་འོད་སྲུང་ཆེན་པོ་བསྟན་ནི་རེད། འོད་སྲུང་ཆེན་པོ་གིས་ཀུན་དགའ་བོ་བསྟན་ནི་རེད། ཀུན་དགའ་བོ་གིས་ཤ་ནའི་གོས་ཅན་ན་བསྟན་ནི་རེད། ཤ་ནའི་གོས་ཅན་གིས་འཕགས་པ་ཉེར་སྦས་ཡ་བསྟན་ནི་རེད། གོ་ག། འཕགས་པ་ཉེར་སྦས་གིས་ཟླ་ཏིག་ག་བསྟན་ནི་རེད། ཟླ་ཏིག་གིས་ནག་པོ་བསྟན་ནི་རེད། ནག་པོས་ལག་ཐོགས་པ་བསྟན་ནི་རེད། འོ་དེ་གཏད་རབས་བདུན་ཟེར་གི། ད་སྤྱིར་གི་ཨ་ཆུ་རྒྱ་ནག་སོང་རྒྱུ་ན་ད་རུང་གཏད་རབས་བརྩི་རྒྱུ་ཡོད་གི། ཨ་ཆུ་རྒྱ་ནག་གི་དེང་སང་གི་འདི་ཧྲོ་ལིན་སི་ཡོད་གི་མོ་ར། སུང་ཧྲན་ཧྲོ་ལིན་སི་གི་ཨ་ཆུ་དེ་ཐུན་མོང་མ་ཡིན་པ་གི་大漠密宗18章ཟེར་གྱི་ཟིག་ཟེར་གོ་གི་ར། 大漠གི་གསང་སྔགས་གི་སྒོ་གི་ད་དེ་མོ་གི་ད་གི་ད་ཨ་སོ་ན་ལུས་སྦྱོང་གི་གནད་ལྟ་བུ་དེ་མོ་ཟིག་ཡོད་ནོ། དེ་གི་大漠དེ་སྤྱིར་གི་གཏད་རབས་200པ་ཡིན་ཟེར་གོ་གི། ད་རྒྱ་གི་བཤད་སྲོལ་ཡིན་གྱི་ན་གོ་ག། དེ་གི་ཨ་སོ་བོད་ཡིན་གྱི་ན་གཏད་རབས་དེ་མོ་མང་ང་ད་གི་རྩིས་ཡིན་འཇོག་སྲོལ་མེད་གི། རྒྱ་བསྒྱུར་གི་ནང་བསྟན་དུ་ཡིན་གྱི་ན་གཏད་རབས་200པ་ཐུག་སོ་ཅིག་བརྩི་རྒྱུ་ཡོད་ག་རེད། དྷར་མོ་ཏཱ་ར་ཟེར་ཡིན་འཇོག་དེ་ཟེར་ནི་ད་གཏད་རབས་200པ་ཡིན། དེ་ཡིས་ད་རྒྱ་ནག་ག་ཡོང་། དེ་གི་ད་ཨ་ཆུ་ད་གི་ཁྲན་ཙུང་གི་སྐོར་གི་སྒོམ་རྒྱག་རྒྱུ། འདི་མོ་གི་སྐོར་གི་བསམ་གཏན་གི་སྐོར་གི་ཆོས་བརྒྱུད་མང་ང་སྤེལ། རྫ་ནས་དེ་ཡིས་ཡོང་ནི། དེ་གི་ད་དེའི་སྐོར་གི་ཨ་ཆུ་ད་ཨ་སོ་ནི་ལུས་སྦྱོང་གི་སྐོར་གི་འདི་མོ་གི་ར་མན་ངག་མང་ང་། ད་大漠གི་སར་སྤེལ་རེ་ཡོང་ནི་ཟེར། དེ་སོགས་གཏད་རབས་200པ་བརྩི་གོ་ནི་དེ་མོ་རེད། ཨ་ཆེ་བ་ད་གི་འདི་བདུན་པོ་མི་བརྩི་སྲོལ་མེད་གི་གོ་ག། གཏད་རབས་བདུན་ཟེར་གོ་ནོ་སངས་རྒྱས་བསྟན་པའི་གཏད་རབས་བདུན་ཟེར་གོ་ནོ་དེ་རེད། དེ་གི་ད་རྒྱན་དྲུག་མཆོག་གཉིས་ཟེར་གོ་གི། རྒྱན་དྲུག་ཟེར་གོ་ནོ་འདི་འཕགས་པ་ཡབ་སྲས་གཉིས་ཟེར་དུས། ཀླུ་སྒྲུབ་དང་ཨཱརྱ་དེ་བ་གཉིས་ཀ་རེད། ཐོགས་མེད་སྐུ་མཆེད་གཉིས་ཟེར་དུས་ཐོགས་མེད་དང་དབྱིག་གཉེན་གཉིས་རེད། དེ་གི་ཕྱོགས་གླང་ཆོས་གྲགས་གཉིས་ཟེར་དུས་སློབ་དཔོན་ཕྱོགས་ཀྱི་གླང་པོ་དང་ཆོས་ཀྱི་གྲགས་པ་དེ། དེ་དྲུག་གི་མྱིང་ང་རྒྱན་དྲུག་ཟེར་གི། མཆོག་གཉིས་ཟེར་དུས་ཡོན་ཏན་འོད་དང་ཤཱཀྱ་འོད་ཟེར་གོ་གི། འོན་ཀྱང་ཏཱ་ར་ནཱ་ཐའི་རྒྱ་གར་ཆོས་འབྱུང་སོགས་ན་ཆི་ཟིག་ཟེར་རྒྱུ་ན། རྒྱ་གར་ར་མཆོག་གཉིས་ཞེས་པའི་ཐ་སྙད་དེ་དེ་འདྲ་མེད་གི། བོད་གིས་བཏགས་ནི་ཟིག་ཡིན་ཁ་རེད་ཟེར་དེ་མོ་བཤད་ཡོད་གི་གོ་ག། རྒྱན་དྲུག་གི་ཐ་སྙད་དེ་ཡོད་གོ་ཁ་འདྲ་ཟེར། དེ་ག་ད་འདི་གི་གཏད་རབས་བདུན་དང་རྒྱན་དྲུག་མཆོག་གཉིས་སོགས་ཟེར་གོ་ནོ་དེ་རེད། པཎ་གྲུབ་རྣམས་ཀྱིས་བསྟན་པའི་ཁུར་བསྣམས་ཏེ་ཟེར། ད་པཎ་ཆེན་དང་གྲུབ་ཐོབ་འདི་ཚང་མ་བོ་སངས་རྒྱས་བསྟན་པ་གི་ཁུར་འདི་རང་རང་གི་ད་ཁུར་ར་བཟུང་ངས། བུ་རམ་ཤིང་པའི་རིང་ལུགས་ཉིན་མོར་བྱེད་ཟེར་གོ། བུ་རམ་ཤིང་པ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་ལུགས་དེ་གོ་ག། འོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྲོལ་བཏོད་ནི་གི་ཆོས་ནང་པ་སངས་རྒྱས་པའི་ཆོས་ལུགས་འདི་གོ། འདིའི་རིང་ལུགས་འདི་ད་ཉིན་མོར་བྱེད་པ་དེ་ཉི་མ་ལྟར་ཆི་ཟིག་ཟེར་གྱི་ན། སྐལ་བཟང་དད་པའི་མཁའ་ལ་ཉེར་དྲངས་ནས་ཟེར་གོ། སྐལ་བ་དང་ལྡན་པ་འདི་ཚང་མ་གི་དད་པ་གི་མཁའ་དབྱིངས་དེ་ཟེར། ཉེ་བར་དྲངས་ཡོང་ཟིག་ཟེར་གོ། དེ་ག་ད་ཕན་དང་བདེ་བའི་འདབ་སྟོང་ཅིར་ཡང་བཞད་ཟེར། ཕན་པ་དང་བདེ་བ་གི་འདབ་མ་སྟོང་ཕྲག་འདི་ད་ཆུ་ཁ་ཕྱེ་སྐབས་ཅིག་ད་བཞད་སྐབས་ཅིག་ཟིག་ཟེར་གོ། དེ་ཚེ་སྟོབས་འབྱོར་དཔུང་གིས་ནོར་འཛིན་ལ། དབང་བསྒྱུར་འཕགས་ཡུལ་ཆོས་རྒྱལ་དེ་དག་གིས། པཎ་གྲུབ་རྣམས་ཀྱི་ཞབས་པད་ཀུན་མཆོད་དེ། དྲི་མེད་ཐུབ་བསྟན་གསལ་བར་མཛད་ཅེས་གྲགས་ཟེར། དེའི་ཚུལ་ན་ད་ཆི་ཟིག་རེད་ཟེར་གྱི་ན། སྟོབས་འབྱོར་གྱི་དཔུང་བ། སྟོབས་འབྱོར་ཧོན་ད་རྒྱས་དོ་ནི། དེ་མོ་གི་ད་གི་རྒྱལ་པོ་ཚང་མ་གི་ནོར་འཛིན་ན་དབང་བསྒྱུར་དོ་ནི། འཕགས་ཡུལ་གྱི་ཆོས་རྒྱལ་དེ་ཚོ་ཚང་མ་གི་ར། ད་པཎྜི་ཏ་ད་གྲུབ་ཆེན་ལོ་པཎ་དེ་ཚོ་ཚང་མ་གི་ཞབས་པད་དུ་གུས་པས་མཆོད། ད་ཆི་ཟིག་རེད་ཟེར་གྱི་ན། བསྟན་པའི་སྦྱིན་བདག་གི་ལོག། དྲི་མ་མེད་པ་གི་ཐུབ་པའི་བསྟན་པ་འདི་འཇིག་རྟེན་འདི་ས་གབ་ཅིག་དེ་ཡིན་ནི་རེད་ཟེར། ད་ཆོས་འབྱུང་ལོ་རྒྱུས་ལ་སོགས་པ་གི་ནང་ན་རླུང་ལྟར་གྲགས་ཡོད་གི་ཟེར། ད་དཔེར་ན་རྒྱལ་པོ་མྱ་ངན་མེད་ལྟ་བུ་རེད་ཨ། འོ་ཡ་ཆེ་བོ་ད་གི་ཨ་ཤོ་ཀ་ལྟ་བུ། འོ་དེ་མོ་རེད། དེ་ག་ད་ཀེ་ལ་ཤའི་མཚམས་བྱང་ཕྱོགས་བོད་ཡུལ་འདིར། ཆོས་རྒྱལ་མེས་དབོན་རྣམས་དང་ལོ་པཎ་གྱིས། བཀའ་དྲིན་གསེར་གྱི་ཤིང་རྟ་ལ་བརྟེན་ནས། བསྟན་པའི་ཉི་མ་ཤར་བར་གྱུར་ཅེས་ཐོས་ཟེར་གོ། ཀེ་ལ་ཤ་ཟེར་གོ་ནོ་ཆེ་བོ་གངས་རི་རེད་ཡ། གངས་རི་མང་ང་གི་མཚན་འདོན་ནི། གངས་རི་མང་ང་གི་རྒྱན་འདོན་ནི། ད་ཆི་ཟིག་རེད། རྒྱ་གར་རྡོ་རྗེ་གདན་གི་བྱང་ཕྱོགས་སུ་གྱུར་བའི་བོད་གངས་ཅན་གྱི་ལྗོངས་འདི། ད་སྔོན་གྱི་ཆོས་རྒྱལ་མེས་དབོན་རྣམ་གསུམ་ལ་སོགས་པ། ད་རྒྱལ་པོ་སྲོང་བཙན་སྒམ་པོ། ཁྲི་སྲོང་ལྡེ་བཙན། དེ་གི་ད་ཆེ་བོ་ད་གི་ཁྲི་རལ་པ་ཅན་ལ་སོགས་པ་རེད་ཨ། འདི་གི་ད་མེས་དབོན་འདི་ཚོའི་རིང་གི་ནི་ད་ཆི་ཟིག་རེད་ཟེར་གྱི་ན། མེས་དང་དབོན་པོ་ཚོའི་ཚ་ཐོག་ལ་སོགས་པ། འདིའི་རིང་ང་ད་ལོ་ཙཱ་བ་དང་པཎྜི་ཏ་མང་ང་གི་བཀའ་དྲིན་དེ་ད་གསེར་གྱི་ཤིང་རྟ་གི་གཟུགས་སུ་བཀོད་དེ། གསེར་གྱི་ཤིང་རྟ་དེའི་སྟེང་ང་ཆི་ཟིག་རེད་ཟེར་གྱི་ན། ཐུབ་པའི་བསྟན་པ་གི་ཉི་མ་འདི་སུ་ར་གདན་དྲངས་ཡོང་ངས་ཉི་མ་འདི་ཤར་སྐབས་ཅིག་ཟིག་ཟེར། དེ་ཡང་གོ་རྒྱུ་ཡོད་གི་ཟེར་གོ། བར་སྐབས་ས་སྤྱོད་སྡིག་ཅན་དབང་གིས་ནི། བར་སྐབས་ས་སྤྱོད་སྡིག་ཅན་དབང་གིས་ནི། ཐུབ་བསྟན་སྣང་བ་ཟིན་པར་གྱུར་ལགས་ཀྱང་། བྱང་ཆུབ་འོད་ཀྱིས་ཇོ་བོ་གདན་དྲངས་ཏེ། བཀའ་གདམས་བསྟན་པའི་སྒྲོན་མེ་འབར་བར་གྱུར་ཟེར་གོ། བར་སྐབས་ཟིག་ག་ད་ས་ལ་སྤྱོད་པའི་རྒྱལ་པོ་ཟིག་ག་སྡིག་ཅན་ཟིག་ག་ཨུ་དུམ་བརྟན། གླང་དར་མ་ཟེར་རྒྱུ་ཟིག་ཨོ་འདི་མི་ཟིག་གི་ད་ཆི་ཟིག་རེད་ཟེར་རྒྱུ་ན། རྒྱལ་བསྟན་གི་ནང་བ་འདི་ཟིམ་ག་ཅིག་བཞག་གི་སངས་རྒྱས་ཀྱི་བསྟན་པ་འདི་བསྣུབས་བས། ཨོ་དེ་བཞག་ཟིག་ད་དེའི་རྫ་ནས་རྒྱལ་པོ་གི་གདུང་རྒྱུད་དུ་གྱུར་བ་ལྷ་བླ་མ་བྱང་ཆུབ་འོད། ཨོ་འདི་ད་ཆི་ཟིག་རེད། མཉམ་མེད་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་གདན་དྲངས་ཡོང་བས། ད་གྲུབ་མཐའ་ཚང་མ་གི་ནང་ནས་ཆི་ཟིག་ཟེར་རྒྱུ་ན་བཀའ་གདམས་བསྟན་པའི་སྒྲོན་མེ་འདི་ད་ཨ་ཆོ་ཕྱོགས་འདི་ཟེར་བ་རེད། ཨོ་དེའི་ད་གི་སྒྲོན་མེ་འདི་ཡ་ར་འབར་སྐབས་ཅིག་གི་དེ་ཡི་ཟིག་ཟིག་གཞན་ཡང་མར་པ་མི་ལ་ཡབ་སྲས་དང་ས་སྐྱ་པ་དང་ཞི་བྱེད་ཀརྨ་པ། ད་འབྲི་སྟག་འབྲུག་པ་ཇོ་ནང་རྫོགས་ཆེན་སོགས་ཟེར། དེའི་སྟག་ནས་ད་ཨ་ཆོ་སྒྲ་བསྒྱུར་མར་པ་ལོ་ཙཱ། ད་ཨ་ཆོ་ད་གི་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་མི་ལ་རས་པ། མཉམ་མེད་དྭགས་པོ་ལྷ་རྗེ། རས་ཆུང་རྡོ་རྗེ་གྲགས་པ། དེ་གི་ད་ངན་རྫོང་སྟོན་པ་བྱང་ཆུབ་རྒྱལ་པོ་ལ་སོགས་པ། དེ་གི་ད་རས་པ་གི་འཁོར་རྣམ་རྒྱལ་ལ་སོགས་པ། འདི་ལ་སོགས་པ་གི་ཆི་ཟིག་ཡོང་ཟིག་ཟེར་རྒྱུ་ན། བོད་གི་གྲུབ་མཐའ་གི་ནང་ནས་ས་སྐྱ་པ་གི་སྲོལ། ཞི་བྱེད་པ་དེ་ཨ་ཆོ་ད་གི་ཞི་བྱེད་གཅོད་ཡུལ་བ་ཟེར་ནི་རེད། གཅོད་ད་གི་འདི་གོ་ནི་ཅང་པོ་གོ་ག་ཕ་དམ་པ་རྒྱ་གར་ནས་བརྒྱུད་པའི་ཞི་བྱེད་པ། དེ་གི་ད་ཀརྨ་པ་ཀརྨ་བཀའ་བརྒྱུད། ད་འབྲི་གུང་བཀའ་བརྒྱུད། སྟག་ལུང་བཀའ་བརྒྱུད། འབྲུག་པ་བཀའ་བརྒྱུད། ཨ་ཆོ་ད་གི་བཀའ་བརྒྱུད་པ་གི་ནང་ནས་ཆེ་བརྒྱུད་ཆུང་བརྒྱུད་ཟེར་རྒྱུ་དེ་མོ་ཡོད་ག་དེའི་ལུགས་དུ། དེ་གི་ད་རྒྱལ་བ་ཇོ་ནང་བ། དེ་གི་རྙིང་མ་གི་རྫོགས་ཆེན་ལ་སོགས་པ། ད་བོན་པོ་ར་རྫོགས་ཆེན་ཡོད་ཟེར་གོ། དེ་ལ་སོགས་པ་ཨ་ཆོ་ཆི་ཟིག་ཟེར་རྒྱུ་ན་ད་རུང་བོན་པོ་གི་བཤད་སྲོལ་ཡིན་རྒྱུ་ན་རྫོགས་ཆེན་གི་ཁུངས་གཙོ་བོ་རྙིང་མ་བལྟས་ན་ད་རུང་བོན་པོ་ཡིན་ཟེར་གོ་ནི་དེ་མོ་མང་ཡོད་ག་དེ་མོ་གི་བཤད་ཚུལ་མང་ཡོད། དེ་ལ་སོགས་པ་ཆི་ཟིག་རེད་ཟེར་རྒྱུ་ན། གསར་མ་དང་རྙིང་མ་གི་མཁས་གྲུབ་རྒྱུ་སྐར་གི་ཚོགས་ལྟ་བུ་འདི་ཚང་མ་བྱོན་ནས་ད་བསྟན་པའི་སྦྱིན་བདག་དང་ཟུང་འབྲེལ་ཡིས་ད་དེ། དེ་ཡིན་ནོ་དབང་གིས་བྱོན་པ་རྣམས་ཀྱང་བསྟན་པའི་སྦྱིན་བདག་དང་ཟུང་དུ་འབྲེལ་བའི་དབང་གིས་རྒྱལ་བའི་བསྟན། ཕྱོགས་དང་ཕྱོགས་མཚམས་ཀུན་ཏུ་སྤྲིན་བཞིན་དུ་ཁྱབ་པར་གྱུར་ཅེས་དེབ་ཐེར་དག་ལས་བྱུང་ཟེར་གོ། ད་གི་ད་དེ་ཡི་བྱོན་ནོ་གི་བསྟན་པའི་སྦྱིན་བདག་དང་ཟུང་འབྲེལ་ཡིན། མཆོད་ཡོན་གཉིས་ཀ་ཟུང་འབྲེལ་ཡིན། དེའི་དབང་གིས་སངས་རྒྱས་ཀྱི་བསྟན་པ་འདི་ཕྱོགས་དང་ཕྱོགས་མཚམས་ཀུན་ན་སྤྲིན་དཀྲིགས་པ་བཞིན་དུ་ད་ཁྱབ་པས་མ་ཁྱབ་ས་མེད་ནི་གི་ལོག་གི་དེ་མོ་གི་ལོག་ནི་རེད་ཟེར། ད་ཚད་ལྡན་གི་ལོ་རྒྱུས་དེབ་ཐེར་མང་ང་གི་ནང་ན་དེ་ཡི་ད་བྱུང་ཡོད་གི་ཟེར་གོ། ད་དཔེ་འཇོག་རྒྱུ་ན་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་དེབ་ཐེར་སྔོན་པོ་ལྟ་བུ། དེ་ག་ད་ཨ་ཆོ་ཉང་ཉི་མ་འོད་ཟེར་གི་ཆོས་འབྱུང་ལྟ་བུ། དེ་ག་ད་དཔའ་བོ་གཙུག་ལག་ཕྲེང་བ་གི་ཆོས་འབྱུང་མཁས་པའི་དགའ་སྟོན་ལྟ་བུ། དེ་ག་ད་ས་སྐྱ་གི་ཡང་ལམ་འབྲས་གི་ཆོས་འབྱུང་ལྟ་བུ། འདི་མོ་མང་གི་ནང་ན་བྱུང་ཡོད་གི་མོ་རེད། དེའི་རྒྱུ་མཚན་དུ་བཤད་ནི། དེ་ནས་དུས་རིང་ལོན་ཚེ་རྒྱལ་བ་ཀུན་འདུས་པའི་ཞབས་སྤྱན་ཐུབ་དབང་ཙོང་ཁ་བ། ཉེ་བར་བྱོན་ཏེ་བཤད་དང་སྒྲུབ་པའི་བསྟན། དབྱར་མཚོའི་དཔལ་ལ་འགྲན་བཞིན་སྤེལ་བར། འདི་ང་འདི་ནང་ན་མཛོད་ཟེར་ཡོད་གི་ད་མཛོད་ཡིན་ནི་མ་རེད། འདི་མཛད་ཡིན་གོ་གོ་གོ། ཨོ་དེ་ཡིན་གོ་གོ། མཛད་ཟེར་གོ། དེ་ནས་ད་དུས་རིང་ང་ཟིག་ལོན་ནི་ར་ད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི། ཕྱོགས་གཅིག་ག་འདུས་ནོ་གི་ཞབས་སྤྱན་ལྟ་བུ། ཞབས་སྤྱན་ཟེར་གོ་ནོ་སྐུ་ཚབ་ཀྱི་དོན་རེད་ཨ་གོ་གོ། ཨོ་དེའི་སྐུ་ཚབ་ལྟ་བུ། ད་ཐུབ་དབང་རྡོ་རྗེ་འཆང་དང་མི་གཉིས་པ་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ། རྒྱལ་བ་གཉིས་པ་གི་མཚན་གྱི་ཅོད་པན་གྱི་ཨ་ཆོ་བ་དན་ཕྱོགས་བཅུར་བསྒྲེངས་བོ་ནི་རྗེ་རྒྱལ་བ་ཙོང་ཁ་བ་བློ་བཟང་གྲགས་པའི་དཔལ། འདི་མོ་ཟེར་རྒྱུ་ཟིག་བྱོན་ནས་ད་ཆི་ཟིག་རེད་ཟེར་རྒྱུ་ན་སངས་རྒྱས་ཀྱི་བསྟན་པ་འདི་བཤད་སྒྲུབ་གཉིས་ཀྱི་སྒོ་ནས་བཟུང་བས་སངས་རྒྱས་ཀྱི་བསྟན་པ་འདི་སླར་ཡང་ཉིན་མོ་ལྟ་བུར་གསལ་བར་མཛད་ཟིག་ཟེར་གོ། སྤེལ་བར་མཛད་ཟིག་ཟེར་གོ། རྗེ་བཙུན་དེ་དང་དེ་སྲས་བསྟན་འཛིན་གྱི་སྐྱེས་ཆེན་གསེར་རིའི་ཕྲེང་ལྟར་བྱོན་པ་ཀུན། དད་ལྡན་ས་སྐྱོང་རྣམས་ཀྱིས་གོས་མཆོད་པའི་དགེ་ལྡན་རིང་ལུགས་ཕྱོགས་མཐར་རྒྱས་པར་གྱུར་ཟེར་གོ། དེ་ལྟ་བུའི་རྗེ་རྒྱལ་བ་གཉིས་པ་ཙོང་ཁ་བ། འདི་ལྟ་བུ་ཡིན་རྒྱུ་ན་ཡང་ཆི་ཟིག་རེད་ཟེར་རྒྱུ་ན་ཕག་གྲུ་གི་སྤྱན་སྔ་གྲགས་པ་བྱང་ཆུབ་ལ་སོགས་པ་གི་བླ་མ་ཡང་བསྟེན་ནས་དེ་གི་ད་རི་བོ་དགེ་ལྡན་པའི་བསྟན་པ་འདི་ཕྱོགས་ཚང་མ་དར་དུ་ཡིན་ཟིག་དེས་མཚོན་པའི་ཡང་རྒྱ་ནག་གི་ཨ་ཆོ་ད་གི་མིན་ཁྲོ་གི་གོང་མ་ཡུང་ལི་ལྟ་བུ། འདི་མོ་གི་ཡང་རྗེ་ཙོང་ཁ་བ་གདན་འདྲེན་ཡིས་མཐར་ང་ཁོང་རིགས་ཀྱི་སྐུ་ཚབ་བྱམས་ཆེན་ཆོས་རྗེ་མངགས། དེ་ཡིས་ཡང་ས་ཁ་དེ་ད་གི་ཁྱབ་སྐབས་ཅིག་ཟིག་དེ་གི་ད་དེའི་སྲས་གི་ནང་ནས་ད་འཁོར་དག་པ་རྣམ་རྒྱལ་ལྟ་བུ། དེ་གི་ད་བསྟན་པ་ཕྱོགས་མཐར་སྤེལ་བའི་དར་ཆེན་སོ་ལྟ་བུ། འདི་མོ་གི་སྐྱེས་ཆེན་གསེར་རིའི་ཕྲེང་བ། འདི་མོ་བྱོན་ནོའི་ནང་ནས་ད་ཆི་ཟིག་རེད་ཟེར་རྒྱུ་ན། དད་པ་དང་ལྡན་པའི་ས་སྐྱོང་དེ་རྒྱལ་པོ་ཚང་མ་གི་ད་མཆོད་གནས་འདི་སོགས་ཚང་མ་གོས་ཡིས་མཆོད་དེ་དེ་ཡི་སྟེང་ད་རི་བོ་དགེ་ལྡན་པའི་བསྟན་པ་འདི་ད་འདིའི་རིང་ལུགས་འདི་ད་ཕྱོགས་མཐར་རྒྱས་པར་གྱུར་ཟིག་ཟེར་གོ། དེ་བཞིན་མཁའ་ལ་ཉི་ཟླ་ཟུང་འབྲེལ་དུ་ཤར་བའི་དབང་གིས་དུས་ཚིགས་གསལ་བ་བཞིན། ས་ལམ་མཆོད་ཡོན་ཟུང་དུ་འབྲེལ་བ་ཡིས་ཐུགས་ཐག་གསལ་བར་བྱེད་པ་ཨེ་མ་ངོ་མཚར་ཟེར་གོ། རྒྱུ་མཚན་དེའི་ཕྱིར་ན་ད། ནམ་མཁའ་ལ་ཉི་ཟླ་གཉིས་ཀ་མཉམ་དུ་འཛོམས་རྒྱུ་ཟིག་གི་དུས་ཚིགས་ཀྱི་དབྱེ་བ་དེ་གསལ་བོ་ཡིས་ཤེས་ཐུབ་ནོ། དབྱར་དགུན་སྟོན་དཔྱིད་ཀྱི་དུས་ཚིགས་ཀྱི་དབྱེ་བ་དེ་གསལ་བོ་ཡིས་ཤེས་ཐུབ་ནོ། དེ་བཞིན་དུ་ས་ལ་ཡང་མཆོད་གནས་དང་ཡོན་མཆོད་གཉིས་ཀ་ཟུང་དུ་འབྲེལ་རིས་འདི་ཚིག་གི་ཐུབ་པའི་བསྟན་པ་འདི་ད་གསལ་བོ་ཡེད་ཐུབ་ནོ། སྣང་ཚུལ་འདི་ད་ཨེ་མ་ཧོ་ངོ་མཚར་ཆེ་གི་དེ་ཟེར་གོ། ད་དཔེར་འཇོག་རྒྱུ་ན་ཁོང་རིགས་ཀྱི་རང་། ཨ་ཆོ་ཀུན་མཁྱེན་འཇིགས་མེད་དབང་བོ་གི་རང་། འདི་ལྟ་རྒྱུ་ན་ར་ཨ་ཆོ་ད་གི་མང་ང་ཤེས་ཐུབ་གི། དཔེར་འཇོག་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན་ལྕང་སྐྱ་རོལ་པའི་རྡོ་རྗེ། དེ་གི་ད་གོང་མ་ཆན་ལུང་ཡུན་ཀྲིན་འདི་ཁ་ཚང་མཆོད་ཡོན་གྱི་འབྲེལ་བ་རེད་མོ་རེད། འདི་མོ་གི་སྒོ་གི་འདི་ཡེད་རྒྱུ་ན་ཨ་ཆོ་རྒྱ་ནག་ལ་སོགས་པ་སོག་ཡུལ་ལ་སོགས་པ་བས་མཐའ་འདི་མོ་ཡ་སངས་རྒྱས་ཀྱི་བསྟན་པ་དར་ག་འཇུག་ཐུབ་ནོ་འདི་ཡང་མཆོད་ཡོན་ཟུང་དུ་འབྲེལ་བའི་མཐུ་ལས་བྱུང་བ་རེད། དེ་གི་ད་ཐུབ་པའི་བསྟན་པ་འདི་ད་ཕྱོགས་དུས་ཀུན་ན་གསལ་བ་བྱེད་སྐབས་ཅིག་བཞག་ནོ་འདི་ད་ཨེ་མ་ཧོ་ངོ་མཚར་གི་ཟེར་གོ། ཚུལ་འདི་ཐུགས་ལ་དགོངས་ནས་དབང་མོ་ཁྱོད། དད་དང་གུས་པ་ཆེན་པོས་འདིར་བྱོན་ཏེ། ཆོ་འཕྲུལ་ཟླ་བའི་ཡར་ངོའི་ཚེས་དགེ་བར། མཇལ་འཛོམས་མཛད་པའི་དགའ་སྤྲོ་མཆོག་ཏུ་འཕེལ་ཟེར་གོ། འོ་ད་འདི་མོ་གི་ད་སངས་རྒྱས་ཀྱི་བསྟན་པ་འདི་དར་དགོས་ན་མཆོད་ཡོན་ཟུང་འབྲེལ་རེད། ས་སྐྱོང་རྒྱལ་པོ་གི་ཆི་ཟིག་རེད་ཟེར་རྒྱུ་ན། འུ་ཆོ་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་གི་སྒོ་གི་འུ་ཆོ་བསྙེན་བཀུར་བཀུར་སྟི་ཡིས། དེ་གི་ད་མཆོད་གནས་དེའི་ཆོས་གསུངས། དགེ་འདུན་གྱི་སྡེ་བསྟན། འཆད་ཉན་ཡིས་བཤད་སྒྲུབ་ཀྱི་སྒོ་གི་བཟུང་། འདི་ཡིན་ན་ད་སངས་རྒྱས་ཀྱི་བསྟན་པ་འདི་ས་བོ་ཡི་ཐུབ་ནོ། འདིའི་རྒྱུ་མཚན་འདི་ད་ཆི་ཟིག་རེད་ཟེར་རྒྱུ་ན། མིའི་དབང་མོ་ཆོས་ཐུག་ག་ད་ཤར་བཏང་ངེ་ད་དད་པ་དང་གུས་པ་ཆེན་པོ་གི་སྒོ་ནས་ཕྱོགས་འདི་ཡོང་ངེ་ད་ཆི་ཟིག་རེད་ཟེར་རྒྱུ་ན། ཆོ་འཕྲུལ་གྱི་ཟླ་བ་ཟེར་རྒྱུ་ན་ཆུ་ཟླ་བ་དང་པོ་རེད། ཆོ་འཕྲུལ་གྱི་ཟླ་བ་ཆི་ཟིག་ག་ཟེར་ནི་རེད་ཟེར་རྒྱུ་ན། སྔ་ན་མུ་སྟེགས་སྟོན་པ་དྲུག་དང་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་གི་རྫུ་འཕྲུལ་འགྲན་ནས་ད་ཆུ་ཚེས་པ་8་ཕན་ཆད་གི་བཟུང་ངེ་སངས་རྒྱས་བཅོམ་ལྡན་འདས་ཀྱི་རྫུ་འཕྲུལ་གི་སྒོ་གི་མུ་སྟེགས་གི་སྟོན་པ་ཚང་མ་རྫུ་འཕྲུལ་བསྟན་ནས་བཏུལ་ནི་རེད་ར། དེ་གི་ཆོ་འཕྲུལ་བསྟན་ནི་གི་དེ་མྱིང་ང་ཆོ་འཕྲུལ་གི་ཟླ་བ་ཟེར། དེང་སང་ཆུ་སྨོན་ལམ་ཆེན་མོ་འཚོགས་གོ་ནོ་ར། དེ་རྗེས་དྲན་ཡེད་རྒྱུ་ཅན་རེད། དེ་གི་འཚོགས་གོ་ནོ་དེ་རེད། དེ་གི་ཆོ་འཕྲུལ་ཟླ་བ་ཟེར་གོ་ནོ་ཟླ་བ་དང་པོ་གོ། དེ་ཡར་ངོ་གི་ཚེས་དགེ་བ། ཡར་ངོ་ཡིན་རྒྱུ་ན་ཚེས་1་ནས་15་གི་བར་རེད་ར། དེའི་ད་ཟླ་ཚེས་དགེ་བ་ཟེར་གི་ཉི་མ་ད། ཚ་ཁོ་གི་སོ་མང་རྒྱལ་མོ་སྒྲོལ་མ་མཚོ་ད་ར། ཀུན་མཁྱེན་འཇིགས་མེད་དབང་པོ་མཆོད་ཡོན་གཉིས་ཀ་མཉམ་དུ་མཇལ་འཛོམས་མི། འདི་ཡིན་ནོ་འདིའི་དགའ་སྤྲོ་ད་ཞིག་གི། ཡ་མཚན་ཁོང་གི་སེམས་མ་འཕེལ་ཐལ། སངས་རྒྱས་ཀྱི་བསྟན་པ་འདི་བྱ་བ་བྱེད་ཐུབ་རྒྱུ་རེད་བསམ་མི་སེམས་མ་དགའ་སྤྲོ་སྐྱེས་ཐལ་ཟེར་གོ་ནོ། དེ་མོ་ཟིག་གི་དོན། གསེར་མདོག་ཅོད་པན་འཛིན་པའི་སྙོམས་ལས་པ། བདག་ལ་ཆོས་ཀྱི་འབྲེལ་ནོད་དངོས་འབྱོར་གྱིས། བཟང་བཟང་མཆོད་པ་རྒྱ་ཆེར་བསྟབས་པ་ཡང་། བསྟན་ལ་གུས་པའི་རྣམ་ཐར་མཆོག་ཏུ་འཁུམས་ཟེར་གོ། དེས་མཚོན་པའི་ད་ཞྭ་སེར་བ། གསེར་མདོག་ཅོད་པན་འཛིན་པ་ཟེར་ན་ཞྭ་སེར་བ་རེད་ར། ཞྭ་སེར་བ་གི་ཞྭ་སེར་བོ་ཅན་གི། དེ་ག་ད་སྙོམས་ལས་པ་ཟེར་གྱི་ན་ཁོང་རིགས་ཀ་ཁེངས་སྐྱུང་བའི་ལེ་ལོ་གི་དབང་དུ་གྱུར་བ། ད་ཞྭ་སེར་བ་གི་ཅོད་པན་བཟུང་དོན་ནི་དཀོན་མཆོག་འཇིགས་མེད་དབང་པོ་བདག་ག་ཆོས་འབྲེལ་ཐོག་མ་འཇོག་རྒྱུའི་ཆེད་དུ། ད་དངོས་བཤམས་ཡིད་ཀྱིས་སྤྲུལ་བ་གི་འབྱོར་བ་གི་སྒོ་གི། ད་བཟང་བཟང་དེ་ནོར་རྫས་གི་མཆོད་པ་རྒྱ་ཆེན་པོ། ད་འབུལ་བ་མང་བཅག་ནི་སོགས། ད་གཏམ་ནོ་འདི་ར་ཆི་ཟིག་རེད་ཟེར་གྱི་ན། ད་སངས་རྒྱས་ཀྱི་བསྟན་པ་གུས་པ་ཡེད་གོ་ནོ་རྣམ་ཐར་ཡིན་རྒྱུ་རེད་ཁོང་གི་བསམ་གི་ཟེར། རང་ཅག་མཆོད་ཡོན་གསར་དུ་ཞལ་འཛོམས་པའི་དགའ་སྟོན་ལེགས་འབུལ་སྐྱེས་ཀྱི་མཚོན་བྱེད་དུ། གཤམ་གསལ་དངོས་ཀྱི་ཚན་གྲངས་ཕུལ་བ་རྣམས། ཟབ་ཡངས་ཐུགས་ཀྱི་ཟེའུ་འབྲུར་སྨིན་པར་མཛོད་ཟེར། ད་འདི་འདིའི་ཆབ་ཤོག་ནང་ན་མེད་གི། ད་སྤྱིར་གི་ཡིན་གྱི་ན་ཁོང་རིགས་གི་ར་ཕྱིར་ར་ད་ང་ན་ཚ་ཁོ་གི་རྒྱལ་པོ་གཉིས་ཀ་ཐུག་དུས་ཐ་སོ་ཕྱིར་ར་ལག་ཅི་ཙིག་གི་རེད་འདི་ཡོད་ག། དེའི་ཚིག་ག་ཡི་ད་འདི་གི་ཚ་ཁོ་གི་སོ་མང་རྒྱལ་མོ་སྒྲོལ་མ་མཚོ་འདི་ཐུག་དུས་ར་ལག་ཅི་མཚོན་བྱེད་ཙམ་མ། དངོས་སུ་ཞལ་འཛོམས་ཡིན་ནོ། མཆོད་ཡོན་གསར་དུ་ཞལ་འཛོམས་ཡོང་ནོ་དགའ་སྟོན་མཚོན་བྱེད་ད། ལག་ཅི། ད་ངོ་བོ་གི་ཚན་གྲངས་མང་ང་ཟིག་ཁོང་རིགས་གི་ཧ་ར། ད་ཆི་ཟིག་གོ་ནི་གནང་བོ་རྒྱུ་རེད་ད་ར། ད་འདི་ངོ་ན་མི་ས་གི་གོ་ག། ད་གནང་ནོ་འདི་འདི་དང་འདི་ཤེས་གི་མོ་རེད་ཡ། གཤམ་གསལ་དངོས་པོའི་ཚན་གྲངས་ཕུལ་བ་རྣམས་དུ་ཟེར་བོ་གི། གཤམ་ན་ས་ཡི་གེ་འདི་ད་ལྷ་ན་ཧར་ཁྱེར་ཡོད་རྒྱུ་རེད། ཟབ་ཡངས་ཐུགས་ཀྱི་ཟེའུ་འབྲུར་སྨིན་པར་མཛོད་ཟེར། ཁྱོད་ཟབ་པ་དང་རྒྱ་ཆེ་བའི་ཐུགས་ཀྱི་ཟེའུ་འབྲུ་དེ། ད་ཐུགས་དམ་དུ་སྨིན་པར་མཛོད་ཅིག་ཟེར་གོ། སླད་དུའང་སྔར་བཞིན་དགེ་བཅུའི་བཀའ་ཁྲིམས་ཀྱིས། ཆབ་འབངས་མཐའ་དག་བྱམས་པས་སྐྱོང་བ་དང་། རིས་མེད་བསྟན་ལ་སྲི་ཞུ་རྙེད་བཀུར་དང་། ཐུགས་དམ་ཉམས་བཞེས་ལྷོད་པ་མེད་པར་མཛོད་ཟེར། རྗེས་མ་ཡང་ཆི་ཟིག་རེད་ཟེར་གྱི་ན། ད་ཚ་ཁོ་སོ་མང་རྒྱལ་མོ་སྒྲོལ་མ་མཚོ་ཁྱོད། ད་འཁོར་འབངས་ཚང་མ་དགེ་བ་བཅུ་གི་བཀའ་ཁྲིམས། འདིའི་སྒོ་གི་ད་ཆབ་འབངས་ཚང་མ་བྱམས་པས་སྐྱོང་རྒྱུ། ད་གི་ད་ཐུབ་བསྟན་རིས་མེད་སངས་རྒྱས་ཀྱི་བསྟན་པ་འདི་ཕྱོགས་འདི་དར་རོ་ནི་ཟིག་འདུག་གི་ནི་ད་གསང་སྔགས་རྙིང་མ་བཀའ་བརྒྱུད་པ། ད་ཧན་ཆད་ཀྱི་ས་སྐྱ་བ་རི་བོ་དགེ་ལྡན་པ་གང་ཡིན་ན་རིས་སུ་མ་ཆད་པའི་བསྟན་པ་འདི་སྲི་ཞུ་དང་བསྙེན་བཀུར་ཡེད་རྒྱུ། སྲི་ཞུ་ཟེར་ན་སྤྱི་བོའི་བཀུར་སྟི་ཡིན་ནོ་རེད་ཨ། དེའི་དོན་འདི་བསྙེན་བཀུར་ཡེད་རྒྱུ། ད་ད་ཐུགས་ཡ་ནམ་ཡིན་འགྲོ། ད་བཟུང་བའི་འདུག་དགོས་ནི་རེད་ཟེར་གོ། རང་ཅག་མཆོད་ཡོན་ཟུང་གི་འབྲེལ་བ་ཡང་གངྒཱའི་ཆུ་ཀླུང་བཞིན་དུ་རྒྱུན་རིང་ཞིང་དུ་ཟེར་ནི། རྒྱང་རིང་ཞིང་ཟེར་ནི་མ་རེད་གོ། རྒྱང་རིང་གང་ཉན་གོ་གོ། ད་རང་ཅག་མཆོད་ཡོན་གཉིས་ཀ་ཀུན་མཁྱེན་འཇིགས་མེད་དབང་པོ་བདག་དང་། ད་ཚ་ཁོ་སོ་མང་རྒྱལ་མོ་སྒྲོལ་མ་མཚོ། ད་ཨ་གཉིས་ཀྱི་འབྲེལ་བ་འདི་ར་གངྒཱའི་ཆུ་ཀླུང་བཞིན་དུ་རྒྱུན་རིང་ངི་ནམ་ཡིན་རུང་མི་ཆད་ད། རིའི་རྒྱལ་པོ་རི་རབ་བཞིན་དུ་རི་དབང་ལྟར་དུ་བརྟན་མོ་གི་ལོག་རྒྱུ། བཙོ་མའི་གསེར་བཞིན་དུ་ད་ཆི་ཟིག་རེད་ཟེར་རྒྱུ་ན་ལྷད་མ་འདྲེས་པ་ཟིག་གི་ལོག་རྒྱུ། བཙོ་མའི་གསེར་བཞིན་འགྱུར་བ་མེད་པར་མཛོད་དུ་ཟེར་བ་གི་རེད། སྲས་བཅས་རྒྱལ་བའི་ཐུགས་བསྐྱེད་ལེགས་བསྐུལ་ཏེ། རྗེ་བློན་འབངས་བཅས་བདེ་ཞིང་སྐྱིད་པ་དང་། ཆབ་སྲིད་མངའ་ཐང་དགུང་ལ་རེག་པ་ཡི། ཐུགས་དམ་སྐྱབས་འཇུག་མི་བརྗེད་ཡང་ཡང་ཞུ་ཟེར་གོ། དེ་གི་ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་རྒྱུད་བསྐུལ་ཏེ་ཁོང་གི་ཡ་ར་དེ་སྐྱབས་འཇུག་ཞུ་ཡི། དེ་ཡིས་ད་ཁྱེད་ཆོ་བོ་ཚ་ཁོ་གི་ཕྱོགས་གི་ཚ་བ་ཁག་གསུམ་གི་ཕྱོགས་གི་རྗེ་འབངས་ཚང་མ་གི་ལྷག་པར་དུ་སོ་མང་རྒྱལ་པོ་གི་མངའ་ཁོངས་གི་རྗེ་བོ་དང་བློན་འབངས་ཚང་མ་ཆི་ཟིག་རེད་ཟེར་རྒྱུ་ན་སྟེང་བདེ་སྐྱིད་ཡོང་རྒྱུ། ཧར་འདེད་རྒྱུ་ན་མི་མཐུན་པའི་རྒུད་པ་མེད་རྒྱུ། བདེ་ཞིང་སྐྱིད་རྒྱུ། དེ་གི་ད་ཆབ་སྲིད་ཀྱི་མངའ་ཐང་དུ་ནམ་མཁའི་མཐའ་དང་མཉམ་རྒྱུ། དགུང་ང་རེག་རྒྱུ། ད་ཁར་སང་ཅིའུ་བཤད་གོ་ནོ་ང་ན་ཚ་ཁོ་ད་ར་ཅིའུ་ཆིན་གོང་མ་འདི་གཉིས་ཐུག་གི་འདུག་དུས་ར་སོ་མང་གི་རྒྱལ་ཁག་འདི་དེ་དམག་གི་ནང་མ་ཞུགས་ནི་རེད་ཟེར་གོ། དེ་གི་ད་དུ་རྣམ་ཐར་ད་དུ་ན་ཡོད་གི། དེ་ཡི་ད་གོང་མ་གི་བདག་རྐྱེན་འདི་འདི་ར་མང་གནང་ནི་རེད་ཟེར་གོ་གི། ཚ་ཁོ་སོ་མང་རྒྱལ་མོ་འདི་གོ་ག། དེ་གི་ད་ཐུགས་དམ་སྐྱབས་འཇུག་མི་བརྗེད་ཡང་ཡང་ཞུ་ཟེར། དེ་ཐུགས་དམ་འདི་ར་ཡ་ར་སྐྱབས་འཇུག་ཁོང་གི་ནམ་ཡིན་རུང་དེ་ཡི་ད་མི་བརྗེད་ད་ཡང་དང་ཡང་དུ་ཞུ་ཡ་ཟེར་གོ། མཁའ་ལ་བཀྲ་ཤིས་ཉི་ཟླ་ཟུང་འབྲེལ་ཤར། བར་སྣང་བཀྲ་ཤིས་གཟའ་སྐར་ལེགས་པར་རྒྱུ། ས་ལ་བཀྲ་ཤིས་མཆོད་ཡོན་ཟུང་དུ་འབྲེལ། ཐམས་ཅད་བཀྲ་ཤིས་བདེ་ཞིང་ལེགས་པར་ཤོག་ཟེར་གོ། ད་ནམ་མཁའ་ཆི་ཟིག་རེད་ཟེར་རྒྱུ་ན་བཀྲ་ཤིས་པའི་མཚན་མ་ཉི་ཟླ་གཉིས་ཀ་ཁ་འཕྲོད་དེ་ཤར་ཡོད་གི་ཟེར་གོ། བར་སྣང་ན་བཀྲ་ཤིས་པའི་གཟའ་སྐར་གི་རྒྱུ་བ་ལགས་གི་ཟེར་གོ། ད་གཟའ་དང་སྐར་མ་ཡང་བཀྲ་ཤིས་པ་ཏག་ཏག་ཤར་ཡོད་གི་ཟེར་གོ། ས་ན་ཆི་ཟིག་རེད་ཟེར་ན་བཀྲ་ཤིས་པའི་མཆོད་ཡོན་གཉིས་ཀ་ཟུང་འབྲེལ་ཡིན། ད་མཆོད་གནས་སུ་གྱུར་པ་ཀུན་མཁྱེན་འཇིགས་མེད་དབང་བོ་དང་ཚ་ཁོ་སོ་མང་རྒྱལ་མོ་སྒྲོལ་མ་མཚོ་གཉིས་ཀ་མཆོད་ཡོན་ཟུང་དུ་འབྲེལ་རེ་དེ་ཡི་ཡོད་གི་ཟེར་གོ། དེ་ག་ད་འཇིག་རྟེན་གི་བྱ་བ་ཐམས་ཅད་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་བྱ་བ་ཐམས་ཅད་ད་བཀྲ་ཤིས་བདེ་ཞིང་ལེགས་པ་ཡོང་རྒྱུའི་ཆེད་དུ་ཁོང་གིས་སྨོན་ལམ་བཏབ་ནི་ཡིན་ཟེར། ད་ཀུན་མཁྱེན་འཇིགས་མེད་དབང་བོའི་ཆབ་ཤོག་ཡོངས་སུ་རྫོགས་པ་ཨ་ཆུ་སློབ་ཁྲིད་ཡེ་ཚར་སོང་ནོ་རེད་གོ་ག། འཕྲིན་ཡིག་གི་རྣམ་པ་འདི་ཨ་ཆུ་ད་སློབ་ཁྲིད་རགས་རིམ་ཙམ་ཟིག་ཡེ་ཚར་སོང་ནོ་རེད། དེ་ག་ད་སློབ་ཁྲིད་ཡེ་ཚུལ་གི་སྟེང་ནས་ད་གཙོ་བོ་ཆི་ཟིག་ཡིན་ནི་རེད་ཟེར་གྱི་ན། ཆབ་ཤོག་རང་ངོས་ནས་ཨ་ཆུ་ཚིག་འགྲེལ་ཙམ་བརྒྱབ་ནི་རེད་གོ་ག། ཚིག་འགྲེལ་ཙམ་པོ་མ་ཧོན་དང་འཁྲུལ་ཡིན་མང་ང་སོང་ནི་མ་རེད། ད་དཔེར་འཇོག་རྒྱུ་ན་ཅིག་སྤངས་རྟོགས་ཟེར་ཁ། ད་ཅིག་འཁོར་ལོ་གསུམ་ཟེར་ཁ། ད་ཧན་ཆད་ཀྱི་ཐར་བ་དང་ཐམས་ཅད་མཁྱེན་པ་ཟེར་ཁ། དེ་ག་གསང་སྔགས་རྡོ་རྗེ་ཐེག་པ་ཟེར་ཁ། འདི་ཅང་པོ་འདི་འཁྲུལ་ཡིན་འཇོག་རྒྱུ་ན་སྤྱིར་གི་དེ་བཤད་རྒྱུ་རྫོགས་མེད་ཡོད་གི་རེད། ཡོད་གི་ད་ར་ཨ་ཆུ་ངོ་དབང་གང་བོ་གི་ལྷག་པར་དུ་ཆི་ཟིག་རེད་ཟེར་རྒྱུ་ན་ཨ་ཆུ་འདི་བཤད་གོ་རྒྱུ་འདི་ཆོས་བཤད་གོ་ནོ་གི་གནས་སྐབས་ར་མ་རེད། བཤད་ད་མི་ཤེས་གི་ད་ཨ་ཆུ་བཤད་རྒྱུ་སྐབས་སུ་མ་བབ་པ་རེད། དེ་ཡིན་རྒྱུ་ན་ཨ་ཆུ་ཚིག་འགྲེལ་ཙམ་ཟིག་དེ་བཤད་དེ་སོང་ནི་རེད། དེ་གི་གཉིས་པ་མ་བོའི་སྟེང་ནས་ཆི་ཟིག་རེད་ཟེར་རྒྱུ་ན། འདི་བཤད་སྤྱད་པོ་འདི་ཨ་ཆུ་སྲོལ་རྒྱུན་སྙན་ངག་གི། ཧར་འདི་རྒྱུ་ན་སྲོལ་རྒྱུན་སྙན་ངག་དག་པོ་ཆི་མོ་ཟིག་ཡིན་ནི་ན་ཆི་ཡིག་བྲིས་ནི་ན། དེ་ག་ད་འདི་ཨ་ཆུ་འཇོ་སུ་གི་སྟེང་ནས་ང་ན་ཨ་ཆུ་བླ་བྲང་དགོན་པ་ལྟ་བུ་འདི་ཡིན་རྒྱུ་ན་ཨ་ཆུ་སྙན་ངག་མེ་ལོང་མ་དང་འདི་མོ་ཁྲིད་བཏང་ནས་མཛད་ནས་ཀུན་མཁྱེན་འཇིགས་མེད་དབང་བོའི་ཆབ་ཤོག་ལ་སོགས་པ་སློབ་གཉེར་ཡིས་འོ་འདི་བློ་བཟུང་། དེ་རྒྱུ་ན་འདི་ཚིག་སྦྱོར་དཔེར་སུ་མངོན་བརྗོད་དཔེར་སུ། ཚིག་གི་སྦྱོར་བ་ཆི་ཡིས་རང་ལས་མཐོ་བ་ལ་ཆི་ཡིས་ཚིག་གི་ཉམས་འདོན་དགོ་ནི་ན། རང་དང་མཉམ་པ་ལ་ཆི་ཡིས་འབྲི་དགོ་ནི་ན། རང་གི་གུས་བཀུར་ཡེ་ས་ལ་ཆི་ཡིས་འབྲི་དགོ་ནི་ན། དེའི་རྣམ་པ་དེ་ཤེས་རྒྱུའི་ཆེད་དུ་ཨ་ཆུ་ད་གི་སྔོན་གི་ནས་དུས་ཚོད་དུ་ཡོད། དུས་ཚོད་བཞིན་དུ་ཡང་ཨ་ཆུ་ཀུན་མཁྱེན་འཇིགས་མེད་དབང་བོའི་ཆབ་ཤོག་འདི་དེ་ཡིས་ཅིག་ཁྲིད་ནི་རེད། ད་ཧན་ཆད་གི་བཟུང་བའི་ད་དེ་ཉི་མ་ཟེར་གོ་ནོ། རྩོམ་པ་པོ་མཚོན་རྒྱུ་ན། ཨ་ཆུ་ཅིག་མདོ་སྨད་ཙམ་ཟིག་རང་གིས་ཅིག་ས་ཆུང་ཆུང་ཙམ་མིན་ན། ད་ཨ་ཆུ་བོད་གངས་ཅན་གི་ལྗོངས་ན། ད་སྙན་གྲགས་ཆེ་ནི་མཁས་བཙུན་བཟང་གསུམ་འཛོམས་པ་གི་མཁས་གྲུབ་ཀྱི་སྐྱེས་བུ་ཆེན་པོ་རེད། ད་ཡིན་རྒྱུ་ན་འདི་རྩོམ་དུས་ར་ཀུན་སློང་རྣམ་པར་དག་པ་རེད་གོ་ག། ཧར་འདི་རྒྱུ་ན་ཐུགས་སྨོན་ཡོད་ནི་དེ་མོ་རེད། རང་གིས་ཅིག་རང་ཉིད་ཆེ་འདོད་གྲགས་འདོད་འཇིག་རྟེན་ཆོས་བརྒྱད། ཧར་འདི་རྒྱུ་ན་མཁས་པ་རེད་སྙན་ངག་པ་རེད། དེ་ཟེར་རྒྱུ་ཆེད་དུ་བརྩམས་ནི་ཙམ་མིན། གཞན་ན་ཕན་ཐོགས་རྒྱུ། དེའི་བསམ་པ་དེ་ཡོད་ནི་གི་ཆི་ཟིག་རེད་ཟེར་རྒྱུ་ན་གསུང་ཁྱད་པར་ཅན། འདི་མོ་ཡིན་རྒྱུ་ན་ཨ་ཆུ་ཁ་ནང་བླངས་ན་ར་རྒྱུ་དང་བྱིན་རླབས་འཇུག་རྒྱུ། དེ་མོ་ཡོད་ནི། དེ་མོ་གི་ཁྱད་པར་བ་རེད། ད་ག་ད་ཨ་ཆུ་ད་གི་འདི་གཙོ་བོ་ཡིན་ཟིན་ཁྱད་པོ་འདི་ཨ་ཆུ་དེ་ཡིས་བཟུང་བ་ནི་རེད། ད་ཧན་ཆད་གི་བཟུང་བའི་འདིའི་ཞོར་གཅིག་ག་ཨ་ཆུ་ཙི་གེ་ཟིག་འཁྲུག་ས་བོ་འདི་ཆབ་ཤོག་འབྲི་རྒྱུ་གི་རྒྱབ་ལྗོངས་འདི་ཨ་ཆུ་ཙི་གེ་ཟིག་བཤད་ནི་རེད། མང་ཆེ་བ་དེ་རང་གི་ཤེས་ཚོད་གི་ཙི་གེ་ཟིག་བཤད་ནི་རེད། ད་བཤད་སྤྱད་པོ་འདི་ཀུན་མཁྱེན་འཇིགས་མེད་དབང་བོ་གི་སྐུ་ཚེ་གང་བོ་མཚོན་རྒྱུ་ན། ཨ་ཆུ་མདོ་སྨད་གི་ལྗོངས་འདི། ཧར་འདི་རྒྱུ་ན་མདོ་སྔགས་རིག་གནས་ཚང་མ་གི་འབྱུང་ཁུངས་ལྟ་བུར་གྱུར་པ་བླ་བྲང་བཀྲ་ཤིས་འཁྱིལ་གི་ལོག་རྡོ་གི་རེད། བླ་བྲང་བཀྲ་ཤིས་འཁྱིལ་ཟེར་ཨ་ཆུ་དེང་སང་མཚོན་རྒྱུ་ན་ར་ཨ་ཆུ་ཆི་ཟིག་རེད་ཟེར་རྒྱུ་ན་འཛམ་གླིང་གི་བོད་རིག་པ་གི་ད་སློབ་གྲྭ་ཆེན་མོ་ལྟ་བུ་འདི་མོ་བརྩི་གོ་གི་རེད། འདི་མོ་ཟིག་གི་ལོག་རྒྱུ་སྤྱད་པོ་འདི་སུའི་སྐུ་དྲིན་རེད་ཟེར་རྒྱུ་ན། ད་ཀུན་མཁྱེན་འཇིགས་མེད་དབང་བོའི་སྐུ་དྲིན་དང་འབྲལ་དུ་མེད་པ་རེད། ཧར་འདི་རྒྱུ་ན་ཀུན་མཁྱེན་འཇིགས་མེད་དབང་བོ་མཁས་བཙུན་བཟང་གསུམ་འཛོམས་པ་འདི་མོ་ཟིག་མི་བྱོན་རྒྱུ་ཟིག་གི། ད་ཞིག་གི་སྐད་མོ་ཐུག་དོ་ནི། དེ་མོ་རེད། དེ་ཡིན་ནོ་དེ་ད་གུང་ཐང་བསྟན་པའི་སྒྲོན་མེ་གི་ཨ་ཆུ་ཀུན་མཁྱེན་འཇིགས་མེད་དབང་བོ་གི་རྣམ་ཐར་ནང་ན་ར་ཆི་ཟིག་རེད་ཟེར་རྒྱུ་ན། ཀུན་མཁྱེན་འཇིགས་མེད་དབང་བོ་ཁྲི་བཞུགས་ནོ་གི་སྔ་ཕྱི། དེའི་བར་དེ། ད་ཆི་ཟིག་རེད་བླ་བྲང་དགོན་པ་གི་ནང་ང་། ཨ་ཆུ་ཀུན་མཁྱེན་གི་སྤྲུལ་སྐུ་ཁས་ལེན་མི་ལེན། ཧར་འདི་རྒྱུ་ན་ཕྱོགས་ཁག་གཉིས་གི་ལོག་དེ་ཡི་དུས་ད་སོ་ད། མཁས་བཙུན་བཟང་གསུམ་འཛོམས་པ་ཐུགས་རྗེ་ཐབས་མཁས་འཛོམས་པ། ཀུན་མཁྱེན་གི་སྤྲུལ་སྐུ་འདི་མོ་ཟིག་མིན་རྒྱུ་ན། རང་ཁའི་ཅིག་སྐྱེ་བོ་ཟིག་དེ་ཁམས་ཁྲོད་ན་ཡོད་རྒྱུ་ན། དགོན་པ་ར་ཆག་འཇིག་གི་ཐད་སོ། ད་ཧར་འདི་རྒྱུ་ན་འཐོར་རྒྱུ་མེད་ནི་ཐ་འཐོར་རྒྱུ་མ་གཏོགས་མེད་ནི། དེ་མོ་གི་ཐད་སོ་ཐུག་སོང་ད་ར་མཐར་ང་ཆི་ཟིག་རེད་ཟེར་རྒྱུ་ན་དེ་རྩོད་པ་ཁ་ཚང་བོ་བཞི། ད་ཨ་ཆུ་ཆི་ཟིག་རེད་ཇ་མ་ཡག་ཡང་མཐར་ང་ཨ་ཆུ་ད་གི་མདོ་སྔགས་རིག་གནས་དང་བཅས་པ་གི་འབྱུང་ཁུངས་ཟིག་ཡོང་སྤྱད་པོ་དེ་ཀུན་མཁྱེན་འཇིགས་མེད་དབང་བོ་གི་བཀའ་དྲིན་རེད། ད་ཡང་ཨ་ཆུ་ད་གི་ཤེས་རྒྱུ་ཆེ་རེད། ད་ག་ད་ཁོང་རིག་མཚོན་རྒྱུ་ན་ཁར་སང་ཟེར་གོ་ནོ། འདི་གི་འབྲེལ་བ་ཙིག་ཙིག་དེ་གཉིས་ཀ་ཧར་འདི་རྒྱུ་ན་ཁོང་རིག་གི་མི་ཚེ་འདིའི་ནང་ནས། སློབ་གཉེར་ཡེ་བཏང་ནོ་ཧན་ཆད་གི་བཟུང་བའི་སློབ་གཉེར་ལོ་18་དང་ཨ་མདོ་ནས་སློབ་གཉེར་ཡེ་ཟིག་ད་ག་ཆི་ཟིག་རེད་ཟེར་རྒྱུ་ན་དབུས་གཙང་ནས་སློབ་གཉེར་ཡེ་ཟིག་དེའི་བར་སྒྲིག་བར་ད་ག་བཟུང་བའི་ད་མཐར་ང་སོག་ཡུལ་ད་ཕེབས་ནོ་རྒྱ་ནག་ག་ཕེབས་ནོ། ད་ཧན་གི་བཟུང་བའི་དབུས་གཙང་ང་རྗེས་མ་ཕེབས་ནོ། ད་ག་རྒྱ་རོང་གི་ཕྱོགས་འདི་ཕེབས་ནོ། ད་ག་དགོན་པ་གི་ནང་ནས་ར་ཨ་ཆུ་ད་གི་འབོ་ར་ཨ་མཆོག་གི་དེང་སང་གི་ཨ་མཆོག་དགོན་པ་འདི་ཁོང་རིག་གི་ཕྱག་བཏབ་ནི་རེད་ཡ། དེ་གི་ཚ་གན་བེ་ཤང་དགོན་པ་ཨ་ཆུ་ཉི་མ་དགོན་པ་འདི་ཕྱག་བཏབ་ནི་རེད། དེ་གི་ད་བླ་བྲང་ང་མཚོན་རྒྱུ་ན་སྨན་པ་གྲྭ་ཚང་དུས་འཁོར་གྲྭ་ཚང་འདི་ལ་སོགས་པ་ཕྱག་འདེབས་སྤྱད་པོ་འདི་རིགས་འདི་དམིགས་ཡུལ་འདི་ཆི་ཟིག་རེད་ཟེར་རྒྱུ་ན། དགོན་པ་འདི་བརྟན་མོ་ཡོང་རྒྱུ། དགོན་པ་འདི་བརྟན་མོ་ཡོང་དགོས་ན་ད་གོང་ནས་ཟེར་གོ་ནོ། མཆོད་ཡོན་ཟུང་འབྲེལ་ཟིག་མ་ཡིན་ན། དགོན་པ་འདི་ར་ཆི་ཟིག་རེད་ཟེར་རྒྱུ་ན་ལྟག་ཀ་ན་རྒྱབ་རྩ་བཅོལ་ས་གི་བསྟན་པའི་སྦྱིན་བདག་ཧར་འདི་རྒྱུ་ན་རྒྱུ་འབྱོར་ལོངས་སྤྱོད་འཛོམས་པ་ཟིག་མེད་རྒྱུ་ན། ཡིན་རང་ང་གནས་རྒྱུ་དཀའ་མོ་རེད་མོ། དེའི་རྒྱུ་མཚན་གི་ད་ཨ་ཆུ་ སོག་ཡུལ་ད་ཧེབ་ཅ་པོ། རྒྱལ་རོང་ང་ཧེབ་ཅ་པོ། ཅོ་ནེ་ཧེབ་ཅ་པོ། མཐར་ང་རེབ་གོང་ཕྱོགས་ད་འདི་རིགས་འདི་ཧེབ་ཅ་པོ། འདི་རིགས་འདི་ཆི་ཟིག་ཟེར་གྱི་ན་དགོན་པ་སྐྱོང་ཁུར་ཡེད་རྒྱུ། འདིའི་ཆེད་དུ། ད་ཧན་ཆ་གི་བཟུང་བའི་ཆུ་ཀུན་མཁྱེན་སྐུ་ཕྲེང་ཟེར་རྒྱུ་ཡོད་ནི་མ་རེད། གཞན་པ་ཚང་མ་ཆུ་མཁས་གྲུབ་གཉིས་འཛོམས་གི་སྐྱེ་བོ་ཚང་མ་ཆུ་ལྟ་རྒྱུ་ཟིག་གི་ཨ་མདོ་གི་ཕྱོགས་ནས་ཧར་གྱི་ཚོགས་ཆེན་ཁྲི་མ་བཞུགས་ས་གོང་རིགས་ཁར་ཟ་མེད་གི། ཐོག་དང་པོ་ཡིན་གྱི་ན་དགོན་ལུང་གི་ཁྲི་བཞུགས་ཟེར་ཡ། དེའི་རྫ་ནས་སྐུ་འབུམ་གི་ཁྲི་བཞུགས་ཟེར་ཡ། དེ་གི་བླ་བྲང་གི་ཁྲི་བཞུགས་ཟེར་ཡ། དེ་གི་མཐར་ང་ད་ཆི་ཟིག་ཟེར་གྱི་ན་བྱ་ཁྱུང་གི་ཁྲི། བྱ་ཁྱུང་གི་ཁྲི་ལས་ཐོག་པ་ཡིན་དུས་བཀག་བཞག་སོང་ཟིག་དེའི་སྟེང་ནས་ལྟ་རྒྱུ་ཟིག་གི་ད་ཧར་འདེད་རྒྱུ་ན་ཁོང་རིགས་གི་འབྲེལ་བ་འཛུགས་ས་བོའི་ཁྱབ་ཁོངས་དེ་ཡང་རྒྱ་ཆེན་པོ་ཡིན་ནི་རེད། དེ་ཡིན། དེའི་འཕྲོ་ནས་འབྲེལ་བ་བཙུགས་བཙུགས་དེ་གཉིས་ཀ་ཡང་ཆི་ཟིག་རེད་ཟེར་གྱི་ན། ཧ་ར་སོང་བས་ད་ཨ་སོ་ཡིན་ན་ངོ་དགའ་ཡི་འབྲེལ་བ་འཛུགས་གོ་ནི་དེ་མིན་ཙམ་ཟིག་མ་རེད། འདིའི་ནང་ནས་ཆེ་ཆེ་དྲག་དྲག་ཆེར་གི་ཚང་མ་འཕྲིན་ཡིག་ནང་ནས་བལྟས་འདུག་རྒྱུ་ཟིག་གི་ཧར་ཆེར་སི་ར་འཕྲིན་ཡིག་དང་སྐྱེས་ཡོང་བས་དེ་ལམ་བཞིན་ནི་དེ་མི་ཏག་ཏག་རེད་ཨ། ཆེ་བོ་དེ་ཡིན་འཇོག་རྒྱུ་ན་འདིའི་སྟེང་ན་ཡང་ཆེ་བོ་སློབ་སྦྱོང་ཡིན་རྒྱུ་མང་ང་ཡོད་གི། དེ་ཡིན་རྒྱུ་ན་ད་ཆེ་བོ་མདོ་སྨད་གི་ཕྱོགས་འདི་འདི་མོ་གི་མཁས་གྲུབ་གཉིས་འཛོམས་གི་ཀུན་མཁྱེན་འཇིགས་མེད་དབང་པོ་ཟེར། ཆེ་བོ་ཅིག་ཆོས་ཕྱོགས་གི་ཅིག་བླ་རྒན་ཙམ་ཟིག་ཡང་ན་ཆི་ཟིག་རེད་ཟེར་རྒྱུ་ན་ཅིག་ས་ཕྱོགས་ཆུང་ཆུང་ཟིག་ག་ཅིག་ད་ཧན་ཐོག་ཅི་མ་ཡེ་གོ་ནི། ཧན་འདེད་རྒྱུ་ན་ཅིག་སྦྱིན་བདག་ཆུང་ཆུང་ཟིག་གི་ངོ་བལྟས། ད་བོ་ཅིག་འདི་ཟིག་གིས་ཅིག་ལྷ་ཁང་ཆུང་ཆུང་ཟིག་དང་མཆོད་རྟེན་ཆུང་ཆུང་ཟིག་བཞེངས་གོ་ནི་ཙམ་མིན་ན། སངས་རྒྱས་ཀྱི་བསྟན་པ་ལ་བྱ་བ་ཆེན་པོ་ཡེ་གོ་ནི། ད་ག་ད་བོད་གངས་ཅན་གྱི་རིག་གནས་ཡ་བྱ་བ་ཆེན་པོ་སྒྲུབ་གོ་ནི། འདི་མོ་གི་བསྟན་འཛིན་གྱི་སྐྱེས་བུ་རླབས་པོ་ཆེ་ཟིག་ཡོང་ནོ། འདི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ཡང་ཆེ་བོ་ཕྱིར་དྲན་གྱི་ཆེད་དུ་ཡང་འདི་སློབ་སྦྱོང་ཟིག་ན་ཡང་མི་ཆོག་རྒྱུ་མེད་གི་རེད་ཡ། ཆེ་བོ་ཁ་ཚང་བོ་ཆི་ཟིག་རེད་ཟེར་རྒྱུ་ན་བོད་ཡིག་སློབ་སྦྱོང་ཡེ་གོ་ནི། བོད་ཀྱི་རིག་གནས་ཡ་སྦྱོང་བ་ཡེ་གོ་ནི་རེད། དེ་ཡིན་རྒྱུ་ན་ད་ཀུན་མཁྱེན་འཇིགས་མེད་དབང་པོ་འདི་བ་ཡིན་རྒྱུ་ན་བོད་ཀྱི་རིག་གནས་ཀྱི་སྟེང་ང་མཛད་རྗེས་རླབས་པོ་ཆེ་ཡོད་ནི། དེའི་མི་ཚད་ཡང་ཆི་ཟིག་རེད་ཟེར་རྒྱུ་ན་དེའི་ཐད་སོ་གི་ཆེ་ཆེ་དྲག་དྲག་གི་དཔེར་འཇོག་རྒྱུ་ན། གོང་མ་ལྟ་བུ་ཡིན་རྒྱུ་ན་ར། ད་ཧོན་ད་ད་གི་འབྲེལ་བ་ཡོད་ནི། རྒྱ་ནག་གི་གོང་མ་ཆིང་གི་ཆན་ལུང་གོང་མ་ལྟ་བུ་ཡིན་རྒྱུ་ན་ཁོང་རིག་ག་ཆི་ཟིག་སི་མ་ད་བག་ཆུ། ཆུ་དེ་མོ་གི་ད་གི་ཆོ་ལོ་ད་ཐོབ་བཞིན་ནོ་གི་མོ་རེད། དེ་མོ་ད་གི་བཞིན་ནི་དེ་མོ་གི་སྐྱེས་བུ་ཁྱད་པར་ཅན་རླབས་ཆེན་ཟིག་ཡིན་ནོ། དེ་ད་ཆུ་མདོར་བསྡུས་ཙམ་ཟིག་གི་སྒོ་གི། ད་ཆབ་ཤོག་ག་ཆུ་ད་གི་འདི་ཡི་བཞུར་གི་ཁོང་རིག་གི་མཛད་རྗེས་དེ་ཕྱིར་དྲན་ཟིག་ཡིན་ནོ། ད་ག་ད་དེ་རིང་གི་ནི་མཇུག་རྫོགས་སོང་ནོ་ཡིན། འོ་དེ་ཡིན་ཡ། འཕྲོ་ནས་ད་བ་ཚིག་གི་འདི་ནང་གི་ཆབ་ཤོག་ལ་ལ་སྙན་ངག་ད་དུ་ཁྲིད་དུས་ཡིན་རྒྱུ་ན། སློབ་མ་ད་དེ་ར་ཆུ་བོའི་ནང་དོན་དེ་འདྲ་གོ་ཁ་མི་དཀའ་ནི། ཚིག་སྦྱོར་ད་དེ་ར་མཛེས་པ་ཡིན་ནི། དེ་མོ་གཅིག་གཉིས་རེ་བློ་འཛིན་སྐབས་གཅིག་ན་ཨ་བ་གི་རང་གི་སློབ་ཁྲིད་ཡིན་ན་ཨ་བ་གི། དེ་མོ་ཡིན་རྒྱུ་ན། དེའི་བྱིན་རླབས་ཁྱད་པར་བ་ཡིན་ནི་གོ་ག་ད་ག་ད་ཆུ་མང་ང་གི་སྙན་ངག་འདྲ་མི་ཤེས་གི་མོ་རེད། སློབ་མ་ཆུ་བོ་ཁ་ཚང་བོ་ཤེས་ནོ་དེ་རེད། སྙན་ངག་གི་ལས་བྱ་ཟིན་འཇོག་རྒྱུ་ན་ར། ཚིགས་བཅད་ཡིན་ནི་ཚེག་བར་ཅང་མང་ཉུང་མེད་ནི། ད་སྔོན་ཟིག་གི། ཆི་ཟེར་ན་ད་གོ་ཀུན་མཁྱེན་འཇིགས་མེད་དབང་པོ་དང་པོ་གྲྭ་ས་ན་སློབ་གཉེར་ཡེ་གོ་དུས་ཡི་གེ་བསྐུར་ན་འགྲོ་ཨ་ཆུ་སློབ་མ་ཆུ་འགྲོ་གོ་རྒྱུ་ར་ཧར་ཆེ་དེ་མེད་ནི་རེད། འོ་ཁྱོད་ནི་སངས་རྒྱས་ཡིན་པའི་རྫུན་མི་གསུང་ཅང་པོ། ང་ནི་སེམས་ཅན་ཡིན་པའི་རྫུན་རེ་གསུང་ཅང་པོ། ད་ཧར་ཆེར་ད་ཅང་པོ་ཚིག་ག་དུ་བྲིས་ཡོང་གོ་ནོ་དེ་རེད། དེ་ག་ད་ཚིག་སྦྱོར་རྨད་དུ་བྱུང་བ་མངོན་བརྗོད་དང་བརྡ་རྙིང་ཆེ་ཡི་གོ་ན་ཡིན་ན། དེའི་ནང་ང་ད་ཆི་ཟིག་རེད་ཟེར་རྒྱུ་ན། ཨ་ཆུ་རིག་བྱེད་ཀྱི་གཏམ་རྒྱུད་ད་འདི་སྔོན་གི་སྲོལ་རྒྱུན་སྙན་ངག་ཡིན་ན་ཆེ་ཡི་གོ་ན་ཡིན་ན། སྲོལ་རྒྱུན་སྙན་ངག་དག་པོ་འབྲི་སྲོལ་ཆི་མོ་ཟིག་ཡིན་ན་ན། ཚིག་གི་རྩལ་དག་པོ་ཆི་མོ་ཟིག་ག་སྙན་གོ་ན་ན། དེའི་རྣམ་པ་དེ་ད་ཞིག་གི་ཤེས་ན་ཞིག་གི་ཕུན་སུམ་ཚོགས་པ་རེད་ཟེར་རྒྱུ་དེ་ཡིན། དེ་ཡིན་ཡ། ད་བཀྲ་ཤིས་བདེ་ལེགས་ཚར་སོང་།